སེམས་པ་ཡག་པོ་འདུག་ལོ་མང་པོ་ང་རང་ལ་ཚོགས་ལ་ཁ་ལ་བོད་པ་ཡིན་ཀྱི། ཨ་ནི་ད་རིང་འདི་ཆུ་ཚོད་དུས་ཚོད་རྒྱུན་རིང་ལ་འགོར་གྱི་འདུག་ཟེར། ད་རེས་ལས་དུས་ཚོད་མང་པོ་འགོར་གྱི་རེད། ཨ་མ་དཀོན་མཆོག་གསུམ། ཆུ་བསྐོལ་དགོས་ར། ཆུ་འདི་ག་ལ་ཡང་ཐ་ལི་བཞག་ཡང་འདི་ག་ལ་ལེབ་ལེབ་འགྲོ་ཨམ་ལེ་འདྲ་བོ་བཟོ་ཡ་བྱེད་དགོས་ད། འདི་ད་ལྟ་དང་པོ་རོ་ཡང་འདི་གི་ད་ང་ད་ལྟ་འདི་ག་ལ་ཡང་ཁྱེད་རང་ཚོ་གི་ཡང་ལག་པ་མ་སྤྲད་འདུག་བསམ་ནས་ཚོར་སྣང་མ་བྱེད་མ་ཤེས་ལོ། ང་ལག་ཤུབས་དང་ཚང་མ་གྱོན་གྱི་ཡོད་བ། ལག་ཤུབས་པང་གདན་གྱོན་སྐྲ་ལ་འགྱིག་ཤོག་ག་ཚང་མ་བྱེད་ཀྱི་ཡོད་བ། ཡང་ཁྱེད་རང་ཚོ་ལ་མ་ལབ་ན་ཡང་བདེ་བོ་མི་འདུག་ཨ། ཁོ་ཚོ་ལ་ཡོད་དོ། ཁོ་རོ་ན་ཡིན་ཕྱིན་ང་རང་གིས་བསམ་བློ་བཏང་ནས། སོ་སོའི་པེ་ཤ་ལེན་དུས་ལེན་བདེ་བོ་བྱས། ཕར་ཚུར་ལ་ཡག་པོ་སྤྲད་དུས་ནི་ཡག་པོ་སྤྲད་དགོས་རེད་བ། ཕར་ཚུར་གཉིས་ཆ་བསམ་བློ་བཏང་དགོས་བ། འོ་ནི་གོ་ཡར་བྱས་ན་ཁྱེད་རང་ལག་རིང་འདི་དཔེ་ཡག་པོ་འགྲོ་འདུག་ཨ། པཱ་ལགས་དང་དེ་འདྲ་ཁྱེད་རང་ཚོ་ཚོ་ཚོ་མི་ར་ད་དེ་མི་མི་གི་གོ་ཡར་བྱས་ན་ཁྱེད་རང་ལ་བསླབ་དང་ལབ་མཁན་མང་པོ་ཡོད་ས་རེད། ཨ་ནི་ད་བསླབ་པའི་གི་འཆར་གཞི་རོགས་ཁྱེད་ཡོད་ན། འོ་ད་བསླབ་པའི་བསམ་བློ་བཏང་ན་ནི་ཡང་ཇུ་གུ་རྒན་བཀྲ་ཤིས་མ་ལགས་ལབ་མཁན་ནི་ཡོད་མ་རེད། ཁག་པོ་རེད། སོ་སོ་དེ་ཡག་པོ་བྱུང་ན། ཡང་ཡིད་གཏོང་དུ་ཕྱིན་ལ་སོ་སོའི་དོན་དུ་པ་རེ་བྱས་ནས་ང་བསླབ་པའི་མེད། ང་ཨིན་དྲ་ཐོག་ནས་ང་བསླབ་ཀྱི་མེད། ག་ཚོད་ལབ་ན་ཁོ་ཚོ་དང་ང་རང་ཚོང་དེ་ཚོད་རེད། ཚོང་དེ་ཚོད། Oh my God. ཨ་ནི་བཀྲ་ཤིས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་སྒྲོལ་མ་ལགས། ཧེ་ལོ། ནད་ཀྱི་ཞུམ་པ་དེ། ཨ་མ་ནད་ཀྱི་དེ་ག་ཚ་དང་ནས། ལེ་ལོ་ཁ་ཆེན་པོ་དང་མཐོང་། བཀྲ་ཤིས་སྒྲོལ་མ་ལགས་ཁྱེད་རང་ག་ནས་རེད། ད་དབུས་གཙང་རེད། མདོ་སྟོད་རེད། མདོ་སྟོད་རེད། མདོ་སྟོད། ཨ་ནི་མ་འོངས་པ་ལ་ད་ཁྱེད་རང་ལོ་ལྔ་ད་ལ་ལོ་ལྔ་ཚང་ནས་སྤྱི་འཐུས་གསར་པ་ཡ་འོས་ཤོག་ལངས་དུས་ཁྱེད་རང་ལངས་ཡས་ཀྱི་འཆར་གཞི་ཡོད་ན་ཁྱེད་རང་སྤྱི་འཐུས་ལ། ལངས་ཡས་ཀྱི་འཆར་གཞི་ད་ཡོད། ང་ལངས་དགོས་བསམ་ནས་ལས་ང་རང་གི་ད་ལྟ་སློབ་གྲྭ་ཕྲུ་གུ་མང་པོ་ཡོད། གཞན་ད་ང་ཐོབ་ཀྱི་རེད། ངས་ད་ང་ཁ་རི་ཁ་ཐུག་ཚ་དྲགས་ན་ད་ལྟའི་སྤྱི་ཚོགས་འདི་ག་ལ་དགའ་ཐོག་པོ་བྱེད་མི་འདུག་ཨ། མི་ཚང་མ་བེད་ཡག་ཐུག་མར་ཐུག་ཚང་མ་བྱེད་བསྡད་འདུག་ཨ། ང་ཡང་ཁ་རི་ཁ་ཐུག་ལབ་བསྡད་ཀྱི་རེད་བ། ག་རེ་ཡིན་ན་འགྲིག་ན་འགྲིག་མ་སོང་། འགྲིག་མེད་ན་འགྲིག་མ་སོང་ལབ་ཀྱི་རེད་བ། འདི་གང་མ་རེད་བ། འདི་གི་ང་རང་སློབ་གྲྭ་ཕྲུ་གུ་ཐོག་ནས་ད་ག་བ་ལུང་པ་གང་ས་ལ་ངའི་སློབ་གྲྭ་ཕྲུ་གུ་ལས་བྱེད་གཅིག་པ་ཡོད། སློབ་ཕྲུག་ཡོད། ཚང་མ་མཉམ་དུ་ཁྱིམ་ཚང་གཅིག་པ་ཚང་མ་ཡོད། ཁོ་ཚོས་འོས་ཤོག་ད་བླུག་ན་གསུམ་བཞི་བླུག་ཐུབ་ཀྱི་འདུག་ཅེས་ལྟ་ན། འོས་ཤོག་གཅིག་མ་གཏོགས་བླུག་ཆོག་གི་མ་རེད། མ་རེད། ཡིན་ནའི་ད་ཁོ་ཚོས་ཀྱི་གཉིས་གསུམ་ག་ཐག་ཆོད་ནས་ཡང་ཏི་སེའི་ཕྲུ་གུ་ཅིག་ལངས་ཀྱི་འདུག་ལབ་ནས་ག་ཐག་ཆོད་ནས་གསུམ་བཞི་བསྟན་ན་ང་གྱོང་རག་གི་རེད་བ། མ་རྩ་མེད་བཏང་གི་རེད་བ་ཡང་། ཁྱེད་རང་གི་ད་ལྟ་སྤྱི་བཏང་ནས་ཁྱེད་རང་ཆོབ་ཚ་བོ་ཅིག་མི་མང་པོ་ཞིག་གིས་ད་ཁྱེད་རང་ལ་ཆོབ་ཚ་བོ་འདུག་ལོ། ད་དེ་ཁྱེད་རང་གི་དངོས་གནས་རང་བཞེངས་ཡས་འཆར་གཞི་ཡོད་ན་ཡང་ད་ག་ཟེར་ན་ཁ་ལས་བཤད་པ་ཡིན་ན་ག་འདྲས། མ་རེད། ཁ་ལས་བཤད་ཡས་མེད། ད་ང་དང་པོ་འོས་ཤོག་བསྡུ་ཡས་ལ་དང་པོ་སྤྱི་འཐུས་ལངས་ཡས་ལ་དང་པོ་ཡར་སྒང་ལ་བཏང་ཡས་ལ་འོས་བླུག་འདུག་འོས་བླུག་མ་ཤེས་ན་ཞབས་འདྲེན་རེད་བ་ནི། དང་པོ་ཡང་མ་འོས་ད་ལྟ་ས་ར་ལ་ཅིག་སྦྱང་ག་འགྲོ་ཡོད་བསམ་འདུག་ལོ་གཅིག་འོས་ཡག་པོ་ཤེས་ན་སློབ་གྲྭ་དང་གབ་ཏ་དང་འདི་ཤེས་མི་འདུག་ང་ཁག་པོ་འདུག་དགེ་སྒོ་དང་འགྲེང་སྒོ་དེ་གའི་ཨ་ལོ་རྒྱག་རྒྱུ་འདི་ཤེས་མི་འདུག་མི་མགོ་ལ་རྡོ་རག་ས་རེད། སྤྱི་འཐུས་ཆེན་མོ་བ་ཆེ། འོས་བླུག་ཤེས་མི་འདུག་ལབ་ན་ཞབས་འདྲེན་རེད་བ་ནི། དེ་གའི་སྤྱི་ཚོགས། སྤྱི་འཐུས་ཞེ་པོ་ལང་ཀར་ཆེད་དུ་ཤེས་མི་འདུག་ལབ་ནས་དགེ་སྒོ་དང་འགྲེང་སྒོ་ན་རོ་གི་དང་པོ་བླུག་དང་ལབ་ན་ང་ག་འདྲ་ལབ་བ། དང་པོ་ང་ས་རེ་ལ་ས་ར་མཐོ་སློབ་ལ་ལོ་གཅིག་སློབ་སྦྱོང་བྱ་དགོས། ད་ཁྱེད་རང་མདོ་སྟོད་ནས་མདོ་སྟོད་རེད་བ། མ་རེད། ང་མདོ་སྟོད་ཁམས་ནང་ཆེན་རྫབ་ཆེན་ལ་ཡིན། ལགས་སོ་ཐུགས་རྗེ་གནང་། ཁྱེད་རང་གིས་ད་རིང་ང་ཚོ་ལ་དུས་ཚོད་གནང་བ་ལ་ཐུགས་རྗེ་གནང་། གནང་། ཨ་ནི་ད་མེ་གེ་དེ་ཞིམ་པོ་ཞེ་པོ་ཡོད་ས་རེད། ཨ་མ། ཧ་ལས་པ་ས། བེད་མེ་གེ་དེ་ཚ་དྲགས་ནས་ཆུ་གང་ས་ནས་འགོ་ཚུགས་ས་མ་རེད། ནམ་རྒྱུན་མེ་གེ་མཆོད་ཀྱི་མ་རེད་ཟེར། ད་རེས་དམིགས་བསལ་མཆོད་རྒྱུ་མཚན་ག་རེ་ཡིན་ན། ད་རེས་ང་ཚོན་ཁྲ་ག་རེ་ཚེ་བརྟན་ཆོས་འཕེལ་ལགས་ཀྱི་མེ་གེ་མཆོད་ཡིན་པ། ཚོན་ཁྲ་ཁོ་ར་བེད་ཁོ་ར་ཀ་ལར་ཕུལ་རེད་དོ། མ་རེད་ཚེ་བརྟན་ལགས། དེ་གི་ང་ཟ་ཉལ་དྲོད་ཐག་ཆོད་ནས་ཟ་ཡིན་པ། གཅིག་འདི་རེད། གཅིག་ད་རེས་ཁོ་རང་ད་གནས་ཚུལ་ཡག་ལ་ཁོ་རང་ད་རེས་ལ་ཕིང་ད་ལོག་ཌའུན་བྱས་ལ་ད་རེས་ཐེངས་མ་དང་པོ་ལ་ཕིང་བཙོང་རེད་ད་རེས། ཨ་ལེ། ཨ་འདི་བཙོང་མ་ཚད་ལ་ཕིང་འདི་པ་ལག་ལ་ཕིང་། ཨ་ལེ། པ་ལག་ལ་ཕིང་རེད། ཨ་ནི་དེ་བཞིན་ནས་ཚོང་དཔེ་འདྲ་ཞིག་ཡག་པོ་འདུག་ཟེར་བ། ཁོ་རང་ཉི་མ་དང་པོ་དེ་ཡོད་དུས་ནས་ལ་ཕིང་པ་ལག་གི་བཙོང་། ད་མ་འོངས་པར་འཆར་གཞི་ཁོ་རང་ཡང་དེ་མིག་སི་ཝེཇ་ལ་ཕིང་གི་བཟོས། མིག་སི་ཝེཇ་ཚང་མ་ཡོད་རེད། སིམ་ལ་མིར་ཆི། སིམ་ལ་མིར་ཆི། བྲོ་ཀོ་ལི་ཚང་མ་ཡོད། Let's go, let's go, sit there. One and only. ད་གོ་ཆ་ད། ཤི་ལ་ཛ་ཇ་བ་ནི་ཨ་འགྲོ། རྒན་ལགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་རང་ད་ལྟ་ཨིན་ཌི་ཡ་ལ་སླེབས་བསྡད་པ་ལོ་ལྔ་ཙམ་ཁོ་རང་མདོ་སྟོད་མདོ་ཁམས་འདི་དང་མདོ་སྟོད་ལ་སྤྱི་འཐུས་ལ། སྤྱི་འཐུས་ལ་ང་ཡིན་ཟེར་བ། དངོས་གནས་ལབ་ཀྱི་ཡོད། ཁོ་རང་ནམ་རྒྱུན་ཆོབ་ཚོར་ཡོད་རེད། ག་འདྲས་རེད་ལས་ཁོ་རང་འདི་སི་རི་ཡས་རེད་ཤག་ད་ཡིན་ན་བོད་ཡིག་ཏོག་ཙམ་ཤེས་ཀྱི་མེད་ས་ར་འགྲོ་ཡ། ང་ལ་ཕན་ཐོགས་ད་ལྟ་ལོ་གཅིག་གི་ཤེས། སྤྱི་འཐུས་འདི་ཡར་ལངས་དུས་ནས་ད་ལྟ་འདི་ག་རེ་དེ་ཤེས་ས་དུས་འདི་ལ་བོད་ཡིག་ཤེས་མ་ཐུབ་ན་ཞབས་འདྲེན་རེད་བ། དང་པོ་ཡར་ས་ར་ལོ་གཅིག་ས་ར་ལ་ལོ་གཅིག་ས་ར་ཡག་པོ་དགེ་རྒན་ཡག་པོ་སླེབས་ན་ཡང་གཅིག་ལོ་གཉིས་བྱས། མ་རེད་ད་ཡིན་ན་སྤྱི་འཐུས་ལངས་ན་རོ་ཡ། ད་ལས་ཀ་དེ་ཚོ་ད་རྦད་དྲང་པོ་དྲང་བཞག་ད་ཕྱོགས་རིས་མེད་པ་ཚང་མ་ལོ་ལ་ད་ལྟ་སྟངས་གཅིག་པ་བྱས་ནས་བྱེད་དགོས་རེད། ད་ཁྱེད་རང་འདི་ད་སློབ་གྲྭ་གཅིག་པ་ཡིན། ཕ་ཡུལ་གཅིག་པ་ཡིན་ལ་ནི་ལ་ཡོང་། དམ་བཅའ་བརྟན་པོ་ཡོད་བ་ད་དེ། དམ་བཅའ་བརྟན་པོ་ད་རྦད་100%ནས་101ཡིན། 100%ནས་101རྦད། ད་ད་ལྟའི་འདི་ལ་ང་ད་ཐེངས་བོད་ཁྱིམ་གྱི་ད་ལྟ་འགན་འཛིན་ཡོད་རེད་བ། ད་ང་གཅིག་བྱས་ན་ཁྱེད་ཚོ་འོས་ཤོག་ཚང་མ་འདོན་ཡོང་རོགས་གནང་བ། བཀྲ་ཤིས་མ་ཡ་གི་སྒང་ལ་ག་ཅེ་ན་པི་རེ་སི་ཌེན་ཊི་ལ་ན་ཡང་ཁྱེད་ཚོ་འོས་ཤོག་ང་ལ་ཡང་ཨིན་ཇི་ཡག་པོ་དགོས་ར། ཕྱི་རྒྱལ་དང་ཚང་མ་ལ་ཡང་ཌོ་ལར་དང་ཡུ་རོ་ཚང་མ་ཐོག་ལ་རྒྱག་དགོས་ར། ཡང་རྒྱབ་ཐུབ་མ་རེད། ང་ཤིང་མ་རེད། ཨ་ད་ད་ལ་ལས་རུང་རེད། ཨ་ཡོ། ད་རེས་ཁོ་རང་ལ་ཏིང་ཚོང་དང་ལ་ཏིང་སི་པེ་ནིཤ་ལ་ཏིང་ར། ཚོང་ཡག་པོ་ཞེ་པོ་བྱུང་ཟེར། ལ་ཏིང་དང་ཆ་ཤོག་གསུམ་ནང་ལ་བྲིས་པ་རེད་ཅིག་ཟེར། ཨིན་ཇི་དེ་གས་ད་ག་ནས་དྷ་རམ་ས་ལ་ཕར་སི་ཊི་ཊའིམ་སི་པེ་ནིཤ་ལ་ཏིང་ལ་ནི་ཨ་ཅིག་ཟེར། ཨ་ལས་ང་ལ་ད་ང་ལ་ཨེ་ཌི་རེ་སི་གནང་སོང་། ཕོན་ནམ་བར་ཚང་མ་ཅིག་ཟེར། ཡ་ལ་གོ། See you. ད་ཡ་ཝོག་འགྲོ་ཡ་ཡིན། ཨ་ལས་ཨ་ལས་མ་ཐེ་གོ་ལས་སྐར་མ་གཅིག་ད་རིང་གྲོས་ཚོགས་ནང་ཁོར་ཡུག་སྐོར་ལ་མང་པོ་གསུངས་སོང་ལ། བོད་ཀྱི་ཁོར་ཡུག་ཁོར་ཡུག་ཁ་ཆེ་ན། ཡ་ལ་ཡ་ལ་ཡ་ལ། ཨོ་ཁེ་བའི་ཅེ། བའི་ཡ་ལ། ཡ་པད་མ་ལྕམ་ལགས་རེད་ད་ལྟ། བོད་ཁྱིམ་སློབ་གྲྭ་གི་རྒན་ལགས་རེད། ད་ཐེངས་བོད་ཁྱིམ། ད་ཐེངས་བོད་ཁྱིམ། Upper TCV School. ཨོ་ད། ལ་པིང་གི་བི་ཛི་ནེ་སི་དེ་དངོས་གནས་ཀྱི་དཔེ་ཡག་པོ་འགྲོ་གི་ཡོད་ས་ད་ལྟ། ཆུ་ཚོད་3ནང་རྫོགས་ཟིན། ཆུ་ཚོད། ད་རེས་ཧ་ལས་སོང་། ཨ་ལས། ཞོགས་ཀའི་ཆུ་ཚོད་10པ་ནས་དགོང་དག་4པ་5པ་བར་དུ་ལས་ཀྱི་རེད། ད་རེས་ང་ཆུ་ཚོད་11ནས་ཆུ་ཚོད་2པ་བར་དུ་ལས་སོང་། ཨ་ལས། ལམ་སང་ཚར་སོང་། ད་ནི་ག་ད་ཆེན་ད་རེས་དྲ་ལེགས་འཆམ་འཆམ་ལས་ཡིན་པ། བ་གོ་ག་རོ་ལས་དུས་ཆེ་ད་ང་ད་འདོད་ག་རེ། རྫོགས་ནི་དང་ལོ་གི་ཁ་ཅིག་བྱས་མིག་སི་གི་ལ་པིང་བཟོས་ཡིན་པ། ཨ་ནི་ལ་པིང་དྲ་མི་ལ་སོ་བཟོས་ནས་སྐད་གྲགས་བཞག་ཡིན་གསུངས་སོང་། ད་འདི་བོད་མི་རིགས་ཀྱི་ད་འདི་རེད་བ་ད། ག་ལབ་དགོས་རེད། པ་རའི་ཌི་ལབ་ན་ག་ལབ་དགོས་རེད། སྤོབས་པ་བྱེད་དགོས་རེད་བ། ལ་པིང་འདྲ་མིན་སྣ་ཚོགས་བཟོས་ནས། ད་ད་འདོད་ལེ་ཊེ་སི་ཊི་ཨིན་ཝེན་ཤན་ག་རེ་འདྲ་བོ་ཡིན་པས། རྗེས་མ་ལོ་གསར་བར་དུ་ལ་པིང་ག་འདྲ་འདྲ་བོ་ཅིག་བཟོས་ཡིན། ད་ལ་པིང་ད་ད་ལྟའི་གི་ཐོག་ནས་ད་ད་ལྟ་པི་ཛ་དང་དེ་གའི་ཐོག་ནས་སྣ་ཁ་མང་པོ་འདུག་ཨ། ད་ངས་ལ་པིང་ཐོག་ནས་ད་འབྲོག་ལས་ཀྱི་ལ་པིང་བཟོས་ཡིན་པ། ཨ་ནི་ད་ལྟ་འདི་གི་བཟོས་ཡིན་ག་རེ། ཊོ་མ་ཊོ་གི་ལ་པིང་། ཊོ་མ་ཊོ་ལ་པིང་། ཨ་ནི་ཙོང་གི་ལ་པིང་། ད་ཚང་མ་འདི་བྱས་ཡིན། ད་ད་ལྟ་ང་ཚོའི་བོད་པའི་ཐོག་ནས་ད་ད་ལྟ་སློབ་གྲྭ་ཕྲུ་གུ་ལ་སྤྲད་པའི་ཊོ་མ་ཊོ་ལ་པིང་ག་ཡོད་རེད། ག་ལབ་ན་སློབ་གྲྭ་ཕྲུ་གུ་ལ་སྔོ་ཚལ་དགའ་གི་མི་འདུག་ཨ། ཊོ་མ་ཊོ་རང་དགོས་ར་རེད། ཨ་ནི་འོ་འདི་ག་ལ་ཏིས་ཅིས་སོ་ཏིས་ཏིས་ཏིས་བླུགས་ཡིན་པ། ཡང་ག་ད་ཆུག་དང་ཕྲུ་གུ་དེ་གས་ཅིས་སོ་བླུགས་ན། མ་མ་ལགས་ཀྱི་ལ་པིང་ཡག་པོ་འདུག་ལབ་ནས་ཡོང་གི་རེད་བ། སོང་ཡང་ཏིས་ཡག་ག་ཡོད། ནས་ཡང་ཕྲུ་གུ་ཏིས་ཉམ་ཐག་ཡིན་དེ་ནས་གོང་བཅག་ཡིན་པ། ཨ་ལས། སྒོར་མོ་60ནས་30བཏང་ཡིན། ཨ་ལས་སེ་སོ་ཨ། སྒོར་མོ་30བཏང་ཡིན་གསུངས་སོང་། ངོ་ག་ཅི་ལབ་ན་ཕྲུ་གུ་སྙིང་རྗེ་ང་ཚོ་ཡང་སྔོན་མ་བུ་ཕྲུག་ཁྱིམ་སྡེ་ནས་ཅེས་ཟ་ཡ་ཡོད་མ་རེད་བ། ཡང་ཅེས་དེ་གི་ད་ང་རང་གི་ཡང་ཆག་ཡང་གནང་དགོས་རེད་བ། དེ་གི་ངོ་དེ་བྱས། ནའོ། དེ་གི་ཡང་བསམ་བློ་ཡག་པོ་བཏང་། ཡང་ཁེ་བཟང་མང་པོ་འདུག་ལབ་ནས་ཡང་གླེང་བསྡད་མི་འདུག་ཨ། ཡང་མཚམས་མཚམས་ཡང་སློབ་གྲྭ་ཕྲུ་གུ་དེ་ལ་ མཚམས་མཚམས་ཡང་ཕྲུ་གུ་ཆུང་ཆུང་ལ་འདི་འདྲའི་སྐྱེས་སྐར་འགྲོ་ཡས་ཀྱི་བསམ་བློ་དཔེ་ང་རང་གི་སེམས་པའི་སྒོ་ལ་འདི་སྤྲད་དགོས་བསམ་གྱི་ཡོད། ད་ཕྲུ་གུ་ཆུང་ལ་ལབ་ན་300ལབ་དུས་གལ་མི་འདུག་ཨ། ཁོ་རང་ཚོ་མེད་འདི་དྲང་པོ་བཤད་ལ་ཟེར་ཕྲུ་གུ་ཆུང་ལ། ད་རེས་དངོས་གནས་ཚོང་ལས་དཔེ་དཔེ་འདྲ་ཞིག་ད་ད་རིང་བཀྲ་ཤིས་སྒྲོལ་མ་ལགས། ཞི་དུ་ཆོས་ཀྱི་རྒྱུ་མཚན་འདི་ཐུགས་རྗེ་གནང་། ཁོ་རང་ནམ་རྒྱུན་མེ་གི་དེ་འདྲ་ཆོག་གོ་མ་རེད། ཡིན་ནའི་ད་རིང་ལ་པིང་བྲིམ་དང་མ་བྲིམ་ཅིག་ལ་ཆུ་ཚོད་3ནང་ལ་ཚང་མ་བྲིམ། དངུལ་མང་པོ་ཞེ་པོ་བསགས་ཐུབ་འདུག་ཨ། འདི་གི་མེ་གི་ཆོ་ག་ཕན་ཡིན་གསུང་གི་འདུག་འདི་ནམ་རྒྱུན་ནས་ལག་ཐོག་ཁ་པར་བླུག་གི་ཡོད་པ། ད་ད་རིང་ལག་ཐོག་ཁ་པར་བླུག་མེད། ག་ཅེ་ན་བ་ལི་བ་ཁང་ནས་ད་ངས་ད་ལྟ་ཕྱེད་ཀ་ད་བསྡད་མ་རེད་དེ། ཡང་ཚང་མ་མཉམ་དུ་ཡིན་ན་ཡག་པོ་མི་འདུག་ 500ལོ་དང་2000ལོ་དང་སྐྱེས་པ། དེ་པར་ལ་500ལོ་དང་2000ལོ་ཚང་མ་བཏགས་ཡོད། ཚང་མ་བསྡད་བཞག་ཡོད། 200བསྡད་བཞག་ཡོད། 100བཞག་ཡོད། བེང་ལ་མ་བཞག་རྒྱུ་མཚན་ག་རེ་ཡིན་ན། བེང་ལ་མ་བཞག་རྒྱུ་མཚན་ག་རེ་ཡིན་ན། བེང་ལ་བཞག་ན་ཐོག་ལ་ཤི་ན་ཡང་བེང་གི་ཉར་གི་རེད་བ། ཡོང་མ་རེད། བེང་ལ་བཞག་གི་མེད་སོང་། མ་ར་ག་བ་ཡིན་ནའི་རང་མ་ར། ཨ་ལེ། ཨ་ནི། དེ་ད་ལ་ངེད་ཀྱི་མོག་ཅིག་འདུག་ཨ། དེ་ལྕགས་ཀྱི་མོག་དེ་དེ་རེད་ད་ལ། ཇ་གཉིས་པ་དེ་ད་ལྟ་ཆུ་ཚོད་4དང་ཕྱེད་ཀ་ལ་གཞི་ནས་ཡར་ལངས་ཡིན། If afternoon. ཨ་ནི་གྲོས་ཚོགས་ལྟ་ནས་བསྡད་ཡིན། ད་རིང་དམིགས་བསལ་གྱི་ཁོར་ཡུག་ཐོག་ལ་དེ་བཀའ་མོལ་ཞུ་ཡག་པོ་གནང་སོང་། ད་རིང་གྲོས་ཚོགས་ནང་ལ་ཁོར་ཡུག་གི་ཐོག་ལ་གསུང་ཡས་དེ་ང་དཔེ་དགའ་སོང་རོ། ཁ་ཅིག་ལ་ད་ལྟ་ཨ་རི་ལ་བཞུགས་མཁན་ཨ་ཅག་ཚེ་རིང་གཡུ་སྒྲོན་ལགས་ཡོད་རེད། ཁོ་རང་དཔེ་ཁོར་ཡུག་ཐོག་ལ་དོ་སྣང་དཔེ་ཡོད། ག་བ་ཡིན་ནའི་ཌེ་མོན་སི་ཊྲེ་ཤན་དང་དེ་བ་ལ་ཐེ་ཞིག་ཨ། ཨ་ནི་དེའི་གི་མཉམ་དུ་ཚིག་གཅིག་ཨིན་ཊྲོ་ཌིའུ་སི་བྱེད་ཆོག་པ་བྱེད་རོགས། ཨེན་ཝའི་རོན་མེན་ཊི་ལ་སོ་ཤལ་ཨེན་ཝའི་རོན་མེན་ཊི་ལ་ཡང་བརྗོད་རེད། འདི་ད་ལྟ་མི་གི་བར་གྱི་མི་གི་འཁྲིས་ལ་སོ་སོའི་གི་ཁོར་ཡུག་བརྗོད་རོགས། ཕ་མ་སྤུན་ཀྱག་དང་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་དགེ་རྒན་ད་དེ་ཚོ་ཚང་མའི་གི་ཐོག་ནས་ཅིག་ཁོར་ཡུག་བརྗོད་རེད། འདི་ལག་པ་འཆང་ཡ་ཡོད་མ་རེད། མིག་མཐོང་ཡ་ཡོད་མ་རེད། འདི་འབྲེལ་བ་གི་ཐོག་ནས་ཁོར་ཡུག་འདི་རེད། འདིའི་ཐོག་ལ་དེ་ཞིག་བཀའ་མོལ་གནང་ན་ནི་ཡག་པོ་བྱུང་ས་རེད་བསམ་སོང་ང་རང་གིས། ད་ཡང་ང་ཚོའི་གི་ཁོན་སེབ་དེ་འདྲའི་གླེང་ཡས་ཀྱི་གནས་ཚད་དེ་ད་ལྟ་སླེབས་མི་འདུག་ཨ། ད་ག་དེ། ང་ནི་ཡིན་སྤུ་གུ་འདུག་བ་ལ་ཞང་ཡས་འགྲོ་ནོ་ཡས་འགྲོ་མ་ར་ཨེ་ལེག་སན་ཌར། འགྲོ་མེད། དེ་ག་དེ་ཡིན་ད་ང་གཉིས་དང་། ང་ལམ་སང་ལོ། བ་བ་དང་འགྲོ་མེད། མེད་མེད་མེད། ཨ་ནི་ཞབས་ཐང་། ཞབས་ཐང་། Bus number 11. 11 number. Bus number 11. ལགས་སོ། རྣམ་པ་གཉིས་སྤྲོ་པོ་ཞིག་ཞུ། ལགས་སོ། ཨ་ནི་མགྱོགས་པོ་བྱེད་ཡོང་། སྐར་མ་15བྱེད། སྐར་མ་15གསུང་འདྲེས་ཆུ་ཚོད་ཕྱེད་ཀ་རེད། ལགས་སོ། ད་རིང་གི་ང་ཚོ་སྐུ་མགྲོན་གཙོ་བོ་མདོ་སྟོད་ཀྱི་སྤྱི་འཐུས་བཀྲ་ཤིས་ལགས། ཁོ་རང་ད་གོང་ལ་མདོ་སྟོད་སྤྱི་འཐུས་མ་རེད། ད་ཉེ་བའི་ཆར་ད་ལས་ཡིན་རེད། ད་ལྟ། ལྷག་བསམ་ཤེས་འཇོན་གཉིས་ཆ་ཡོད་ཡོད་ད་ཁོ་རང་། ཚང་མ་ཚང་ཡོད་ད། ཁ་རི་ཁ་ཐུག་ད་ཡོད་རེད་ད། ཁ་རི་ཁ་ཐུག་ཡོད་རེད་དྲང་མོ། ཅི་ལོ་ལེ་རེད། ཅི་ལོ་ལེ་རེད་ཤོག་པ་དུ་ཤོག་པ། ཨ་ཡོ་མདོ་སྟོད་སྤྱི་འཐུས། མདོ་སྟོད་སྤྱི་འཐུས། ཆ་ཆ་ཆ། ཆའི་ཕི་ཀ། ཆ་མི་འདུག་ཆ་རྫོགས་ཤག་སི་མ་མེད་ད་ས་2000ལོ། ད་ང་དེ་ང་བི་ཀ་མེད་ད་ཆེ་ས་དེ་རེད། 2000ཚང་མ་དེ་ཤ་ཤ། ད་དེ་ཁ་པོ་ཡོད་ས་ད། ཨོ་ཤ། ཨ་ནི་བཀྲ་ཤིས་སྒྲོལ་མ་ལགས་ད་ཁྱེད་རང་རྗེས་མ་ད་སྤྱི་འཐུས་ནས་ད་ལོའི་ཡར་གོང་ས་ཕར་བསྟུན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དོན་དག་ལ་ག་རེ་གནང་རྩིས་ཡོད། ཨོ་ད་ཁོར་ཡུག་དོན་ནས་ད་ང་དཔེ་དེ་དོ་སྣང་དཔེ་ཆེན་པོ་ཡོད། ཁ་ཅིག་ལ་ན་ད་ལྟ་ང་ཚོའི་སྡེ་བ་ལ་ད་ལྟ་དགྲ་ལས་ཀྱི་ད་ལྟ་དེ་ད་ལྟ་ང་ཚོའི་བསྡད་ས་སྡེ་བ་སི་ད་དེ། ཨོ་དེ་ཤོ་ཨ། ད་ལྟ་ཁོར་ཡུག་དེ་ཤོ་ཨ། ག་རེ་སྟོན་གནང་ཡིན་པས། དེ་ཚོ། ཨོ་དེ་གས་འདུག་ཨ། དེ་གས་འདུག་ཨ། ཨོ་ད་ད་ལྟ་ང་ཚོའི་ཕར་ཕྱོགས་རྒྱ་གར་དེ་ཉིད་དེ་གས་དེ་རང་གཡུག་རེད་དེ་སི་ཨ། ལགས་ལགས་ཨ་ལེ། སློབ་སྦྱོང་ཡོད་ནའི་གཡུག་རེད། ཨ་ལེ། དེ་ནས་ད་ང་ཡང་ཁ་རི་ཁ་ཐུག་ལབ་རེད། ལགས། ངས་མདུན་ལ་གཡུག་པ་མཐོང་ན་ཡར་འགྲོ། གད་སྙིགས་ལྕགས་ཀྲིན་ཕ་གིར་ཡོད་རེད། ད་ང་འདི་འདྲའི་ཐོག་ནས་ང་དཔེ་ཧུར་པོ་ཡོད། ང་གཙང་མ་བྱེད་ལབ་ཡ་དེ་གལ་ཆེན་པོ་རེད་བ། ཁོར་ཡུག་ག་བ་ཡིན་ནའི་ག་ཚོད་ས་ཆ་གཙང་ང་ག་བ་ཡིན་ནའི་ན་ཚ་ཉུང་བ་ཡོད་རེད། ལགས། བ། གཙོ་བོ་བྱས་ན་ན་ཚ་ལངས་ཡས་དེ་མགྱོགས་པ་འདུག་བ། ཨ་ནི་འབུ་སྲིན་དང་དེ་གས་དེ་ད་ལྟ་འབུ་ཆུང་བ་དེ་ག་རེ་མ་ཆར་དང་དེ་གས་གི་སོ་གཅིག་བརྒྱབ་དུས་ང་ཚོའི་སྣང་མེད་དུ་བཞག་ཡས་དེ་བྱེད་དུས་རྨ་བཟོས་ཡས་དེ་བྱེད་དུས། ཨ་ནི་བེད་རྨ་བཟོས་རྨ་དོ་སྣང་མ་བྱེད་འདི་བྱེད་དུས་རྨ་སྡུག་ཅག་ཆགས་འདུག་བ། དེ་གིས་ད་ང་ཚོའི་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། དབྱིན་ཇི་ཡིན་ནའི་རེད། རེད་བ། ཚང་མ་ག་ལ་ཁོར་ཡུག་དེ་གས་དེ་གཙང་མ་བཞག་ཡ་དེ་གལ་ཆེན་པོ་རེད། ག་རེ་ཡིན་ནའི་མེད། ཁོར་ཡུག་ལ་ད་ལ་སློབ་སྦྱོང་ཡོད་མེད་ལ་ཡོད་མ་རེད། སོང་ད། དེ་འོང་དེ་ད་ང་ཚོའི་གི་གཙང་མ་ས་ཆ་གཙང་མ་བཟོ་ཡས་དེ་ད་ང་ཚོའི་གི་ས་ཆ་ད་ལྟ་ཕྱི་ལོགས་ནས་རྡ་རམ་ས་ལ་སླེབས་ན་ང་ཚོའི་ས་ཆ་མ་རེད་ལབ་ནས་བཙོག་བཟོ་ཡས་ད། ང་ཚོ་རྡ་རམ་ས་ལ་ནས་མར་འགྲོ་ན་ང་ཚོའི་ས་ཆ་དེ་མ་རེད་ལབ་ནས་བཙོག་བཟོ་ཡས་དེ་བསམ་བློ་བཏང་སྟངས་དེ་ད་དཔེ་སྐྱོ་བོ་རེད། བསམ་བློ་ཡག་པོ་བཏང་ན་སོ་སོ་ག་པར་འགྲོ་ནས་ས་ཆ་ཁོར་ཡུག་དེ་ད་གཙང་ཤོས་དགོས་རེད་བ། རེད་རེད་ལགས། ཨ་ནི་ས་ཆ་བཙོག་པོ་ཆགས་དུས་ཨ་ནི་ག་རེ་ཡིན་ནའི་ད་སྣ་ཁུང་བཀབ་ནས་འགྲོ་ཡ་དེ་གས་ད་དེ་གས་འོ་དེ་མི་གིས་བཟོ་རྒྱུ་རེད་བ། དུད་འགྲོ་བཟོ་རྒྱུ་མ་རེད་བ། མི་སོ་སོ་རང་གིས་བཙོག་པོ་བཟོས་ན་ག་པར་ཡིན་ནའི་རེད་བ། ཡང་སོ་སོའི་གི་ག་རེ་ཡིན་ནའི་མིན་ནའི་སོ་སོའི་གི་གཙང་མ་བཟོ་ཡས་ཀྱི་ཁ་ཅིག་དེ་བསམ་བློ་བ་ལ་ཡག་པོ་འཁྱེར་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་ཁོ་རང་ང་རང་ཡིན་ནའི་རྒྱ་གར་ཡིན་ནའི་ལབ་ཀྱི་རེད་བ། ཡ་བོད་པ་བུ་མོ་ག་རེ་ཡིན་ནའི་གཙང་མ་དེ་སྐད་ཅིག་བཙོག་པོ་བཟོ་ཡས་དེ་བྱས་ན་ང་རང་ལབ་ཀྱི་ཡོད། གད་སྙིགས་ཡར་སྒྲུག་ལབ་ཀྱི་ཡོད། རེད། བཙོག་པོ་བཟོ་གི་འདུག་ལབ་ནས། ག་ལབ་ན་གད་ཕྱགས་མཁན་དེ་གས་གད་པ་དེ་གས་སྙིང་རྗེ། ཉི་མ་གང་ཚ་ག་བ་ག་ས་སྐོར་ཐུབ་མ་རེད་བ། ས་ཆ་ཕ་གིར་བཙོག་པོ་འདུག་དེ་བཙོག་པོ་འདུག་ལབ་ནས་ཁོ་ཚོས་གཙང་མ་བཟོས་ནས་ས་ཆ་གཞན་དག་འགྲོ་རེད། ཡ་དེ་བཙོག་པོ་རང་འཇགས་བཟོ་ཆོ་ཡོད་མ་རེད་བ། རེད། སོ་སོའི་ངོས་ནས་བསམ་བློ་བཏང་ཡག་འདུག་ལགས། ད་འདི་དང་འདྲ་བའི་འབྲེལ་བ་ཅིག་ཡོད། གཙང་མ་བཟོ་མཁན་གྱིས་བཟོ་གི་འདུག་རེད་བ། ཡིན་ན་ཡང་ཨ་ནི་གཙང་མ་བཟོ་མཁན་མང་པོ་ཡོད་པ་ཡིན་ནའི་ག་རེ་བཙོག་པོ་མང་པོ་ཞིག་མཐོང་གི་འདུག་ཨ། ད་གཙང་མ་བཟོ་ཡས་དེ་གལ་ཆེན་པོ་རེད། དེ་ལས་གལ་ཆེ་དེ། སོ་སོའི་གི་མ་གཡུག་ཡས་དེ་གལ་ཆེ། གཙང་མ་བཞག་ཡ་ལབ་ཡ་ཅིག་འདུག་ཨ། བཞག་ཡས་དེ་གལ་ཆེན་པོ། འོ་འདི་དེ་གི་ཐོག་ལ་གལ་ཆེན་པོ་ག་ཚོད་ཡིན་རྒྱུ་གསུང་རོགས་གནང་། གཙང་མ་བཞག་ན་གཙང་མ་བཟོ་དགོས་ཡས་ཀྱི་དགོས་པ་ཉུང་ང་ཡོད་རེད་བ། དེ་ཐོག་ལ་ཡག་པོ་ཅིག་གསུང་རོགས་གནང་། མདོར་བསྡུས་ཅིག་འདི་ལ་གནང་། ད་ད་ལྟ་ང་ཚོའི་གི་ཁོར་ཡུག་ག་བ་ཡིན་ནའི་གཙང་མ་བཞག་ཡས་ཤིག་འདུག་ཨ། དང་པོ་སོ་སོའི་ངོས་ནས་སོ་སོ་གཙང་མ་དགོས་རེད། གཉིས་པ་དེ་ཕྱི་ལོགས་ལ་གཙང་མ་དགོས་རེད། ང་ཚོའི་ནང་ལོགས་ལ་གཙང་མ་བཟོ་དགོས་ལ་ཕྱི་ལོགས་ད་བཙོག་པོ་རེད་ལབ་ནས་བཞག་ཡ་ཡོད་མ་རེད་བ། གཉིས་ཆ་ཐོག་ནས་བརྒྱ་ཆ་50་50་སྤྲད་དགོས་རེད་བ། ཁ་ཤས་ཀྱིས་སོ་སོའི་ནང་ལ་བརྒྱ་ཆ་80་བྱས། ཕྱི་ལོགས་ལ་བརྒྱ་ཆ་20་སྤྲད་ཀྱི་འདུག་བ། དེ་དཔེ་ནོར་འཁྲུལ་རེད། བསམ་བློ་བཏང་བ་ཙམ་གྱིས། ག་རེ་ཡིན་ན་སོ་སོ་གཙང་མ་ཡིན་ན་སོ་སོའི་ངོས་ནས་ན་ཚ་ག་རེ་ཡིན་ནའི་རག་ཡ་ན་ཚ་ཉུང་བ་ཡོད་རེད། དྲང་པོ་བཤད་ན། ཨ་ནི་བཙོག་པོ་ཡོད་ན་ན་ཚ་ལབ་ཡ་དེ་ལམ་སང་སླེབས་ཡོང་འདུག་ཨ། དེ་རེད། ད་ང་ཚོ་ངའི་ཐོག་ནས་ད་ང་རང་གི་གཙང་མ་བྱ་ཡ་ད་དེ་གས་ད་སོ་སོའི་གི་གཟབ་གཟབ་བྱེད་ཀྱི་ཡོད་བ། མི་ལ་ལབ་ཡ་དེ་གལ་ཆེན་པོ་རེད། སོ་སོས་མ་བྱས་མི་གཞན་དག་ལ་ལབ་ནས་ཆོ་ཡོད་མ་རེད་བ། དང་པོ་སོ་སོའི་ངོས་ནས་ད་དང་པོ་སོ་སོ་ལྟ་ཡ་རེད་བ། བརྒྱ་ཆ་100་ནས་འདི་ད། བརྒྱ་ཆ་100་ནས་100་སོ་སོའི་ངོས་ནས་ལྟ་ཡ་རེད་བ། དེ་སོ་སོའི་དེ་འགྲིག་ན་ཕར་ཕྱོགས་ལབ་ནས་འགྲིག་གོ་རེད་ད། སོ་སོས་མ་བྱས་མི་གཞན་དག་ལ་ལབ་ནས་ཆོ་ཡོད་མ་རེད། ལགས་ལགས། ཨ་ནི་ལགས་ད་རྒྱ་ནད་དེ་ཁོ་རོ་ན་བྷའི་རུ་སི་རྒྱ་ནད་དང་ཁོར་ཡུག་བཙོག་པ་གི་ཐོག་ནས་འབྲེལ་བ་དེ་ག་འདྲ་ཆགས་ཡོད་ན། ད་དེ་དེ་ད་ང་ཨེ་འདྲའི་ཐོག་ནས་ང་ཞེ་དྲག་ཤེས་མེད། ལགས། གང་གིས་གསུངས་སོང་བ། ད་ལྟ་འཕྲོད་བསྟེན་ལ་ཡག་ག་ཡོད་རེད། གཙང་མ་བཞག་ན། ད་དེའི་དང་འབྲེལ་བ་གནང་ནས་ཅིག་གསུངས་གནང་དང་། ལགས། ད་དེ་ལབ་དེ་ལབ། ད་ལྟ་དེ་ལབ། སྐད་ཆ་གོ་མ་སོང་། ད་དཔེར་ན་ཆ་བཞག་ན་རེད་བ། དཔེར་ན་ཆ་བཞག་ན་རེད་བ། ད་འདི་ང་ཚོའི་གི་ཕ་གི་གད་སྙིགས་མང་པོ་ཡོད་རྒྱུ་ཞིག་འདུག་ཕ་གི་ད་འོ་འདི་བ་འདི་བ་ལ་ཅིག་བཙོག་པོ་ན་ལི་ད་འདི་གའི་བཙོག་པོ་བྱས། འདི་ཚོ་བཙོག་པོ་ཅིག་བྱས། ད་ཕ་གི་ཁ་ལག་ཟ་དགོས་རེད་བ། ཁ་ལག་ཟ་དུས་ཙམ་པ་ལ་འབུ་འགོ་ཡ་དང་དེ་ཚོ་ཨ་ནི་རྒྱ་ནག་རྒྱ་མི་དེ་ཚོ་གི་ཤ་འདྲ་མིན་སྣ་ཚོགས་ཁྱི་དེ་འདྲ་བསད་ནས་ཟ་གི་འདུག་ཨ། ཁྱི་དང་གང་ཚོད་ཙི་ཙི་དང་ཚང་མ་བསད་ནས་ཟ་གི་འདུག་ཨ། ད་ལྟ་ཁོའི་གཅིག་འདི་རེད་ཤག་ད་ལྟ་རྒྱ་ནག་ལ་ཤ་གང་བྱུང་མང་བྱུང་ཟ་གི་འདུག་ཙི་ཙི་ཤ། ཨ་ནི་ ཁྱི་ཤ་ག་ཚོད་ཅིག་ཟ་གོ་ད། སྦལ་པ་བྱས་ཨ་ནི་ཙི་ཙི་སྐམ་པོ། དམིགས་བསལ་ཙི་ཙི་སྐམ་པོ་དེ་མང་ཤོས་ཟ་གི་འདུག་རྒྱ་ནག་ལ། ཨ་ནི་འོ་དེ་གི་ད་ཤ་གང་བྱུང་མང་བྱུང་ཟ་དུས་ནད་ཡམས་ཡོང་ཡས་ཡིན་པ་རེད། ད་ལྟ་ཙི་ཙི་སྐམ་པོ་དང་ཙི་ཙི་དེ་བ་ལ་ཁབ་རྒྱག་གི་མེད་པ། ཁབ་རྒྱག་གོ་མ་རེད་པ། ད་ཁྱི་དེ་གས་ལ་ཨེཊ་ལིསྚ་ཁབ་ད་རྒྱག་གོ་རེད་པ། ད་ཙི་ཙི་སྐམ་པོ་དེ་གས་ལ་དེ་བྱེད་དུས་ད་སོ་སོའི་མི་གིས་ཟ་གོ་རེད། གང་བྱུང་མང་བྱུང་སྤྲད་ཡས་དེ་བྱེད་དུས་ན་ཚ་དེ་སླེབས་ཡོང་གོ་རེད་པ། ན་ཚ་དེ་རྒྱ་ནག་གཅིག་པུ་ལ་ཁྱབ་གོ་མ་རེད་པ། ན་ཚ་དེ་ག་ལེ་ག་ལེ་ག་བ་ག་ས་ཁྱབ་ཡོང་གི་འདུག་དེ་ཡོང་ག་རེ་ལུང་པ་ཡོངས་གང་ས་ལ་ད་རྒྱལ་ཡོངས་གང་ས་ལ་ཁྱབ་ཡོང་གི་རེད། ཨ་ནི་ག་རེ་ཨི་མུ་ནི་ཊི་སིས་ཊེམ་དེ་ངོ་དེ་ཉམས་ཆག་ཤོར་གི་རེད། གཙོ་བོ་ག་ཚོད་མང་བྱས་ནས་ཨ་ནི་ད་དུང་དམིགས་བསལ་གྱི་ན་ལི་དེ་གས་གཙོ་བོ་བྱས། ཨ་ནི་ཕ་གིའི་ཁ་ལག་བཟོས། གཞན་ཁ་ལག་བཟོས་ཡིན་དེ་བྱེད་དུས། ད་ལྟ་རས་སག་སག་འདྲ་བོ་དེ་ཡོད་ན་ལྟེམ་ཆར་བ། ཨ་ནི་པྲོག་རི་འདྲ་བོ་དེ་གས་ཀྱི་ཁ་བཀབ་ནས་འབུ་འཛུལ་མ་རེད་པ། ད་ང་ཚོའི་གི་འདི་རེད། ཕ་གི་ལ་ཞིམ་པོ་འདུག་ལབ་ན་ལམ་སང་ཞིམ་པོ་བཟོ་ནས་ལམ་སང་ཟ་གི་འདུག་ཨ་ཡ། གཙོ་བོ་བཏང་ཡིན་དེ་ལ་དེ་བསམ་བློ་བཏང་མི་འདུག་ད་ད་ལྟ་ཕ་གི་ལ་ན་ལི་དེ་ལ་བཀྲུ་དགོས་རེད། ན་ལི་དེ་འབུ་དེ་གས་ཚང་མ་ག་བ་ག་ས་འགྲོ་བསྡད་དགོས་རེད། ད་ག་བ་ག་ས་ལ་ཁ་ཐུག་ཕྱིན་འགྲོ་དགོས་རེད་པ། དེའི་ནད་ཡམས་དེ་ཡར་ཁྱབ་ཡོང་དགོས་རེད། བཟོ་གྲྭ་ནས། རེད། ད་ཁྱེད་ཀྱིས་ད་ལྟ་དོ་སྣང་མང་ང་གནང་ཡས་དེ་ད་ལྟ་བཀའ་མོལ་གནང་སྟངས་ལྟར་ན་ད་ལྟ་ང་རང་ཚོའི་ཨི་མི་ཌི་ཡེཊ་ཨེན་ཝའི་རོན་མེན་ཊི་ལ་བརྗོད་ར་ནེ་ཅུ་རལ་ཨེན་ཝའི་རོན་མེན་ཊི་ད་ལྟ་སོ་སོའི་གི་ཉེ་བོ་ཡོད་ཡོད་ཀྱི་ཨེན་ཝའི་རོན་མེན་ཊི་ཉེ་འགྲམ་དེའི་སྐོར་ལ་གསུང་གི་ཡོད་ར། ཨ་ནི་མདོ་སྟོད་སྤྱི་འཐུས་ད་ལྟ་འགོ་ནས་འཁྱོལ་བ་ཡིན་ན་ཁྱེད་རང་ང་ཚོའི་གི་ཁོར་ཡུག་གི་གཙང་སྦྲ་དེ་ཡར་རྒྱས་བཏང་ཡ་དོན་དག་ལ་ལས་འགུལ་ག་རེ་ག་རེ་སྤེལ་གནང་ཡོད་རེད། ཁོར་ཡུག་གི་གཙང་སྦྲ་དོན་དག་ལ་ད་དཔེ་བཞག་ན་ང་ཚོའི་རྡ་རམ་ས་ལ་ལ་མེག་ལོད་གྷན་ཇི་ལ་དམིགས་བསལ་གྱི་ད་ལྟ་ང་ཚོའི་གི་ཁོར་ཡུག་དེ་གས་བོད་པ་རེད་བོད་པ་རེད་ལབ་ནས་ལབ་ཡོད་མ་རེད། རྒྱ་གར་དང་བོད་པ་མཉམ་དུ་ད་ལྟ་ཊི་བེ་ཊན་དེ་དང་ཕ་རེན་ཤིབ་ལ་ཨིན་ཌི་ཡན་ཕ་རེན་ཤིབ་ལ་ལས་ཀ་ཡིན་ནའི་མཉམ་དུ་གཙང་སྦྲ་བྱེད་ནའི་མཉམ་དུ་ག་བ་ཡིན་ནའི་དགའ་བོ་སྐྱིད་སྡུག་ག་བ་ཡིན་ནའི་མཉམ་དུ་ཧ་ཧུ་བྱེད་མཉམ་དུ་ཡག་པོ་ཡོད་རེད་བ། ག་རེ་ཡིན་ནའི་ད་ང་ཚོ་བོད་པ་དེ་གས་ཀྱི་གཙང་སྦྲ་ལབ་དུས་བོད་པས་ཀྱང་བྱས་ཏེ་གཞན་རྒྱ་གར་གྱི་བཙོག་པ་བཟོ་གི་རེད། བོད་པའི་གི་བཙོག་བཟོ་གི་རེད། ཚང་མ་ཆ་སྙོམས་མཉམ་དུ་བྱས་ན་ཡག་པོ་འདུག་བ། ང་རང་ཡིན་ན་ང་རང་གི་གལ་སྲིད་ཏིས་མཐོ་པོ་ཏིས་ཀྱི་རྐུབ་བཀྱག་ག་ལ་སླེབས་ཡིན་ན་ངེད་ཀྱི་དམིགས་ཡུལ་ཁོ་རང་ཡིན་དེ་ཡིན། ག་ཅི་ལབ་ན་གཙང་མ་བཟོ་ཡིན་དེ་ན་རྒྱ་གར་དང་བོད་པ་མཉམ་དུ་ཚང་མ་མཉམ་དུ་མཉམ་རུབ་བྱས་ན་ཡག་པོ་ཡོད་རེད་བ། ག་རེ་ཡིན་ནའི་མིན་ནའི། རེད། ད་ང་ཚོ་བོད་པ་གཅིག་པོ་ནི་བོད་པ་གཅིག་པོ་རེད་ལབ་ནི་ལབ་ཡོད་མ་རེད། ཚང་མ་མཉམ་དུ་རེད་བ། རེད་དོ། དེ་བྱས་ནས། ལགས། ཨ་ནི་ད་བོད་ལ་ད་ལྟ་ཅིག་རྒྱ་འགོག་གཞུང་འདི་གིས་ཨ་ནི་ཡར་རྒྱས་ཀྱི་མིང་ཐོག་ནས་ཅིག་རེ་ལི་གི་ལྕགས་ཟམ་བཟོ་ཡ་འདྲ་བོ། ཨ་ནི་ཁང་པ་ཅིག་ག་ལབ་དགོས་རེད། ཀོན་ཀི་རི་ཊི་བིལ་ཌིང་སི་དེ་འདྲ་ཆོ་མེད་མདོག་ངན་དེ་འདྲ་བསླང་ཡ་འདྲ་བོ་ལ་སོགས་པ་རེད་བ། དེ་འདྲ་མང་པོ་ཅིག་བྱུང་བསྡད་ཡོད་རེད་བ། འདི་གི་ཁོར་ཡུག་ལ་ག་འདྲ་སེ་གནོད་ཀྱི་ཡོད་རེད། ཁོར་ཡུག་ལ་ད་ལྟ་ང་ཚོས་ཀྱི་དེ་བྱས་ན་ད་ལྟ་ཁང་པ་རྒྱག་ཡ་དང་ཟམ་པ་རྒྱག་ཡ་དང་དེ་ཡི་ཁོར་ཡུག་དེ་ག་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན་ང་ཚོ་ད་ལྟ་བོད་དེ་ང་ཚོ་པོ་ཏ་ལ་གི་ད་ལྟ་ཆུ་ལྕོག་དེ་ནས་ད་ལྟ་ཚང་མ་རྒྱ་མི་གི་བོད་པ་ལ་ཨེ་འདྲ་ལབ་འདུག་ཨ། ཁྱེད་རང་ཚོ་ལ་ས་ཆ་སྤྲད་ཀྱི་རེད། ས་ཆ་འབྲོག་པ་ས་ཆ་སྤྲད་ཀྱི་རེད་ལབ་དུས། འདི་རེད་མི་འདུག་ཁོང་ཚོས་ག་ལེ་ག་ལེ་བྱེད་དུས་ལ་ཁོང་ཚོས་ཀྱི་བོད་པའི་ས་ཆ་གང་ཚ་ཟ་གོ་བསམ་ནས། སྒོ་བརྡུངས་ནས་ང་ཚོ་བོད་པའི་མི་ལ། ཁོ་ཡོད་རྗེས་མ་ཁྱེད་རང་ཚོ་ལ་ཐོབ་ཐང་ས་ཆ་སྤྲད་ཀྱི་ལབ་ནས་ས་ཆ་དེ་གའི་སློབ་ཀྱི་ཁང་པ་ཡག་པོ་དེ་གའི་ཚང་མ་བླུགས། ཁོ་རང་ཚོ་གི་ལམ་ཁ་འདྲ་བོ་བཟོས། ཁོ་རང་ཚོ་གི་རྒྱ་ནག་གི་ད་ལྟ་ལས་ཁུངས་འདྲ་བོ་བཟོས། ཨ་ནི། ཁོ་རང་ཚོ་གི་ལྟ་ཡིན་རྒྱུ། བོད་པ་འདི་གའི་སྙིང་རྗེ་ད་རེད་བསམ་ནས་ང་ཚོ་བསམ་བློ་བཏང་དགོས་རེད་བ། ཁོ་ཚོའི་གི་བསམ་བློ་བཏང་ཕྱོགས་དང་བོད་པའི་གི་བསམ་བློ། བོད་པའི་གི་སྙིང་རྗེ་དེ་ཆེ་དྲགས་ནས་ད་གོ་ལོག་མང་པོ་སྐྱེ་གི་འདུག་ཨ་ནི་ད་སྙིང་རྗེ་དེ་ལ་ཁོ་ཚོའི་གི་མིས་ཡུས་བྱེད་ཀྱི་འདུག་རེད། བེད་སྤྱོད་བཏང་གི་འདུག་རྒྱ་གར་གཞུང་གིས། འོ་མིས་ཡུས་བྱེད་ཀྱི་འདུག་ཨ། ལའོ་ལའོ། འོ་དེ་ད་འོ་དེ་བསམ་བློ་ཡག་པོ་བཏང་དགོས། དེ་ཐབས་སྐྱོ་པོ་འདུག་གཏོང་གི་དེ་གས། ལའོ། ད་ད་ལྟ་བར་དུ་ང་ཚོ་གི་ད་རྒྱ་མི་རྒྱ་མི་རྒྱ་མི་ལ་རྒྱ་མི་དེ་གས་ཀྱི་ང་ཚོ་ད་ག་བ་ཡིན་ནའི་ད་རྒྱ་མི་དེ་ཤུགས་ཆེ་དྲགས་ནས་འགུལ་སྐྱོད་ཐེབས་ཀྱི་མི་འདུག་བ། ག་རེ་འོ་དེ། ད་དེ་ཤུགས་ཆེ་དྲགས་ནས་འགུལ་སྐྱོད་ཐེབས་ཀྱི་མི་འདུག་ལབ་དགོས་ར། ད་དེ་གི་ ཉམས་བཅུག་པའི་དོན་དག་ལ་ལས་འགུལ་ག་འདྲས་ག་འདྲས་སྤེལ་དགོས་རེད། དཔལ་འབྱོར་ཉམས་བཅུག་པའི་དོན་དག་ལ། དཔལ་འབྱོར་ཉམས་ཐུབ་ལ་ད་གཙོ་ཆེ་ཤོས་དེ་ང་ཚོ་ག་རེ་ལབ་ན་བོད་པའི་གི་མཉམ་དུ་མཉམ་རུབ་མཐུན་སྒྲིལ། མཐུན་སྒྲིལ་བྱས་ཏེ་གལ་ཆེ་ཤོས་རེད་ཤག་ལགས་སོ། བོད་པ་ང་ཚོ་མི་མང་དེ་གས། ལགས། ག་ཅི་ལབ་ན་ང་ཚོའི་གི་བོད་པའི་གི་ད་ལྟ་བོད་པ་གི་བོད་པ་ལ་སྐྱོན་སྤྲོད་མེད་དེ་འདུག་ཨ། ཤུགས་ཆེན་པོ་འདུག་ཨ། ལགས། ད་ང་ཚོ་གལ་ཆེ་ཤོས་ག་རེ་ལབ་ན་ང་ཚོ་གི་བོད་པ་དང་ག་རེ་ཡིན་ནའི་ད་བོད་པའི་གི་ཅིག་བྱས་ན་བོད་པའི་ཅིག་མདུན་ལ་ཞེ་པོ་ཁ་མཁས་པོ་བཤད། རྒྱབ་ལ་ཅིག་བཤད་ཤོག་ལགས་ལགས། འདི་བོད་པ་ལ་འོང་དེ་གི་སྐྱོན་ཆེ་ཤོས་རེད། ན་ཚ་ཅིག་རེད། ན་ཚ་དེ་དཔེ་ཤུགས་ཆེན་པོ་འདུག་ལགས་ལགས། ཨ་ནི་ང་ཚོའི་གི་ད་ལྟ་བོད་པ་དེ་གས་ལ་ག་ལ་ན་ག་རེ་ཡིན་ནའི་ད་བོད་པ་ཅིག་གིས་ཅིག་བྱས་ན་དེ་ལ་སྐྱོན་སྤྲོད་དེ་འདུག་དེ་གས་ཀྱི་ལགས། བོད་པ་མི་དེ་གས་ད་ང་ཚོ་བོད་པའི་གི་སོ་སོའི་མི་གིས་སོ་སོའི་མི་ལ་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་ད། ལགས། ག་བ་ཡིན་ནའི་ད་ཁ་སང་ང་ཚོའི་གི་སྐད་འབོད་ལ་གཟིགས་ད། ད་ད་ལྟའི་ལོ་དེ་ལ་མི་འབོར་དགའ་རབ་སླེབས་ཤག་ང་དཔེ་དགའ་བོ་བྱུང་། ལགས་ལགས། དཔེ་དགའ་བོ་བྱུང་། ག་ཅི་ལབ་ན་སྔོན་མ་ལོ་དེ་ལ་བོད་པ་ཞེ་དྲག་མི་འདུག་སྐད་འབོད་རྒྱག་མཁན། ལགས། ད་ལྟའི་ལོ་དེ་ལ་ད་ཞེ་པོ་འདུག་ང་རང་དཔེ་དགའ་བོ་བྱུང་། ལགས། ད་ང་རང་འགྲོ་ཡིན་ལབ་ནས་ཡུལ་ཤེས་དགོས་མ་རེད། ང་རང་གི་ད་ཅིག་ལྟ་ཕྱོགས་ལྟ་རོགས་ཡ། ང་རང་ཡིན་ནའི་དཔེ་སྐྱིད་པོ་བྱུང་། དྲང་པོ་བཤད་ན་སྐད་འབོད་འགྲོ་དུས། སོ་སོ་བོད་པ་ཡིན་ནའི་སོ་སོའི་བོད་པའི་གི་ཁ་ཉི་མ་གཉིས་འགྲོ་མ་ཐུབ་ནའི་ཉི་མ་གཅིག་དེ་ད་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ག་རེ་ཡིན་ན་སོ་སོའི་ང་ཚོ་བོད་པ་རེད་བ། ང་ཚོའི་རང་བཙན་མ་ལེན། ང་ཚོའི་རང་བཙན་ལེན་ཤུགས་མ་རྒྱག་ན་སུས་ལེན་གི་རེད་ད། ད་ང་ཚོའི་གི་མ་བྱས་ན་རྒྱ་སྒོ་གི་ང་ཚོ་ལ་ཞེད་འདུག་བསམ་ནས་ཁོང་ཚོས་གི་ད་འདོད་ཀྱག་ཀྱག་མང་ང་བྱེད། གསལ་སོང་། བེད་ཁོ་ར། གཏོར་བཅོས་བེད་ཁོ་ར། གཏོར་བཤིག་བཏང་ཡ་དེ་མང་ང་བཏང་རེད་ཁོང་ཚོ་གི། ང་ཚོའི་བོད་པ་མི་ཚང་མ་མཉམ་དུ་མཉམ་དུ་ཡིན་ན། ཚང་མ་འཆམ་པོ་མཉམ་དུ་ཡིན་ན། ད་གཅིག་གིས་གཅིག་བྱེད་མ་སོང་། གཉིས་ཀྱིས་གཅིག་བྱེད་མ་སོང་། གསུམ་གྱིས་གཅིག་བྱེད་མ་སོང་ལ་ཡོང་ཡ་དགོས་ཡོད་མ་རེད། མི་གིས་སྐྱོན་སྤྲོད་ད་ན། མི་སྐྱོན་སྤྲོད་མེད་ལ་དང་པོ་སོ་སོ་ལྟ་ད་ག་རེ་ཡིན་མེད། བོད་པའི་སྤྱི་ཚོགས་ག་བ་ཡིན་ནའི་ཅིག་འགྲོ་ནས་ག་རེ་ཡིན་ནའི་འགྲོ་ད། ག་བ་ཡ་ག་རེ་ཡིན་ནའི་ད། ཨ་ནི་བོད་པའི་དེ་དེ་འགྲོ་མ་སོང་། གཉིས་འགྲོ་མ་སོང་ནས་བོད་པའི་མི་ལ་སྐྱོན། ང་ཚོའི་མི་ལ་སྐྱོན་སྤྲོད་མེད་ན་ཡོང་ཡ་དགོས་ཡོད་མ་རེད་ད། ད་ཁྱེད་རང་གི་དོན་དག་ད་འདི་གསུང་ཡས་དེ་དོན་དག་དེ་ང་ཚོའི་གི་ཨེ་ནར་ཇི་དེ་ཤུགས་དེ་ནུས་ཤུགས་དེ་ང་ཚོ་ཕར་ཚུར་ནང་ཁུལ་ལ་སྐྱོན་སྤྲོད་ཡས་ལ་བེད་སྤྱོད་མ་བཏང་བ་བྱས། འདི་གི་ཚབ་ལ་དགྲ་བོ་རྒྱ་ནག་ལ་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་ཤུགས་མང་པོ་རྒྱག་དགོས། བེད་སྤྱོད་ལབ་ན་ང་ཚོའི་ནང་ཁུལ་རྐྱང་ཀུན་ད་ལྟ་ང་ཚོ་བོད་པ་ནང་ཁུལ་དེ་ག་ཚོད་རེད། སུ་ཤོད་མ་རེད། ད་དེ་གི་བོམ་འགྲོ་གཏོར་ན་ག་བ་ཡོང་གི་རེད། རེད། ད་ད་ལྟ་དམིགས་བསལ་རྡ་རམ་ས་ལ་ལ་བོད་པ་སྔོན་མ་བརྩིས་ན་བརྒྱ་ཆ་27 30་དེ་བ་ཡོད་ཀྱི་རེད། རྒྱ་ཚིམ། ད་ང་ཚོ་ད་བསམ་བློ་ཡག་པོ་བཏང་ན། ཁོ་ཚོ་ཨེ་འདྲ་བསམ་གྱི་འདུག་ད་མཚམས་མཚམས་ཨ་ཙི་བོད་པ་དེ་གའི་ཨེ་འདྲ་ཉུང་ཉུང་ཆགས་ཤག་ང་ཚོ་གཅིག་འགྲོ་དུས་བོད་པའི་སྐད་འབོད་གཅིག་འགྲོ་དུས་བོད་པ་ཉུང་ཉུང་ཡོད་དུས་ཨ་ཙི་མི་ཚང་མ་ཕྱིའི་མི་དེ་གའི་གད་མོ་ཤོར་རེད། ཁོ་རང་ཚོ་རང་བཙན་ལེན་ཡས་ལ་མི་ཞེ་དྲག་མི་འདུག་སྐད་རྒྱབ་མཁན་མི་འདུག་ད་ཁོང་ཚོ་སོ་སོའི་མི་གིས་སོ་སོའི་སྐད་མ་རྒྱག་ན་ད། ཨ་ནི་སོ་སོའི་གི་དེ་མ་བྱས་ན་ནི་ཕྱི་མི་ལ་ག་འདྲས་ལབ་དགོས་རེད་ཟེར་བ། ཨ་ལེ་ཧོ། ཨ་ནི་ད་ལྟ་ཉེ་ཆར་གྱི་ད་ལོའི་གི་གསུམ་བཅུ་དུས་དྲན་རྡ་རམ་ས་ལ་ལ་དངོས་གནས་ཁོ་རང་གྲ་རྒྱས་པོ་ཞེ་པོ་བྱུང་འདུག་ཨ། གཟི་བརྗིད་དང་ལྡན་པ། Example, classic example. ཧ་ལས་བྱུང་སོང་། ཡང་ས་གནས་ལྡི་ལི་དང་ལ་དྭགས་དུ་བ་ལ་ཡང་གསུམ་བཅུ་དུས་དྲན་གྱི་ལས་འགུལ་དེ་བྱུང་མི་འདུག་བ། ད་ཅིག་ཤོག་གུ་ནས་ཅིག་ཀློག་ཡ་འདི་ད་reading session འདི་བྱུང་ཤག་ར། འདི་ལ་ཁྱེད་ཧ་ལས་མི་འདུག་ཀློག་བསྡད་ར། ཡང་འདི་ཅིག་སྐྱོ་ཤོག་ཀློག་བསྡད། མིང་འདི་སྐད་ཆེ་ཤོས་སྐད་འབོད་འདུག་བ། གཞོན་ནུ་ལྷན་ཚོགས་ཀྱིས་ད་ཁོ་རང་ཚོས་ཅིག་གནང་དགོས་དེ་གནང་ཤག་དེ་ནས་སློབ་ཕྲུག་པ་མང་པོ་ཅིག་གིས་གནང་། ཁོ་རང་ཚོ་བཙོན་ཁང་ནང་ལ་ད་དེ་འདྲ་བྱུང་འདུག་ར། ཡིན་ནའི་སྤྱི་བཏང་ནས་ནམ་རྒྱུན་གྱི་པྲོ་ཊེསི་ཅིག་ཡོད་ར་བ། དེ་བྱུང་མི་འདུག་ཨ། དེ་གི་ཐོག་ལ་བསམ་ཚུལ་ག་རེ་ཡོད། ད་ང་ཚོའི་གི་ད་ལྟ་ཀོ་ལེཇ་དེ་གའི་ད་དེ་གའི་གི་ད་ལྟ་སྐད་འབོད་འགྲོ་ཡི་འདུག་ཨ། གཅིག་བྱེད་དུས་ནས་ཁོ་རང་ཚོ་སློབ་སྦྱོང་བྱེད་ག་འགྲོ་ཡས་ཀྱི་དེ་བྱས། ཕྲུ་གུ་ཁ་ཤས་ཡིག་ཚད་དང་འདི་བྱས་ཏག་ཏག་ག་འདུག་བྱས་འདུག་ཨ། འོ་དེ་བྱེད་དུས་ད་ཡར་མར་བྱས་ནས་དཔེ་དཀའ་ངལ་འདྲ་བོ་འཕྲད་ཡིན་ཟེར། དཀའ་ངལ་འཕྲད་ཤག་ཡིན་ན་ཡང་ཟེར་བ་ད་ལྟ་ organized rally, organized protest ལབ་ཅོ། སྐོར་བྱ་བ་ལ་དགོངས་པ་ཞུས་ནས་ཨ་ནི་བྱེད་ཡས་ཅོ་ར། བྱས་ཙང་པུ་ལིས་སླེབས་དུས་ཙམ་པ་ང་ཚོ་མི་མང་གི་པྲོ་ཊེག་ཤན་དེ་འདྲ་ལ་ཟུར་ཟུར་ལ་སླེབས་ཡ་དེ་རེད། རེད་བ། འོ་འདི་ད་ལྟའི་ད་ལོ་དེ་ལ་མ་བྱུང་ཡོད་དེ་གི་བློ་ཕམ་གྱི་གནས་ཚུལ་ག་འདྲས་ཛ་དྲག་པོ་རེད་ཤག་ཨོ་ཧོ་ཧོ། ད་ཆ་ཆ་ཕེབས་རོགས་བྱེད། ཡག་པོ་བྱེད་འདུག་རྐུབ་བཀྱག་གཉིས་བསྡད་དོ། རེད་ཅིག་ཆག་རྒྱུ། དེ་བ་དེ་ཆག་རྒྱུ། ཨ་ལེ། གསོལ་ཇ་ག་འདྲ་འདུག་ད་དེ་དུས་ཀྱི་སྤྱི་འཐུས་ལ་ཏེས་ཅིག་གསོལ་ཇ་གར་ གསོལ་ཇ་དེ་གི་ད་གསོལ་ཇ་གར་དྲ་གསོལ་ཇ་དེ་གི་བེད་ཏིས་མགོ་ཡུ་འཁོར་འགྲོ། ཏེས་མགོ་ཡུ་འཐོར་ཏོ་བྱེད་མགོ་ཡུ་འཁོར་ཏོ་བྱེད་ཤག་དེ་ག་ལ་གནས་ཚུལ་དེ་གི་ཏེས་ཅིག་སྦོམ་འཐོར་ཤག་སྦོམ་འཐོར་ཤག་བློ་ཕམ་པོ་ཞེ་པོ་བྱུང་ཤག་ལབ་འོང་དེ་འོང་། དེ་དེ་ནས་དེ་ག་ལ་ང་ཚོ་གི་བོད་པ་ནང་ཁུལ་དེ་ག་ལ་ད་ལྟ་རྡ་རམ་ས་ལ་ལ་བོད་པ་དཔེ་ཉུང་རུ་འགྲོ་ཡ་རེད། ག་རེ་ཡིན་ནའི་ཚང་མ་རྒྱག་རེས་ཤོར་འདི་བྱེད་དུས་བོད་པ་ཡིན་ན་རོགས་པ་མ་བྱེད་ཡ་ད་ཡིན་འདི་བྱེད་འདི་བློ་ཕམ་རེད། ང་ཚོའི་མི་ཡིན་ནའི་རེད། རྒྱ་གར་ན་ད་ལྟ་འདི་རྒྱ་རི་མི་ཆེ་གསུང་གི་འདུག་བཀའ་སློབ་ག་དུས་ནས་སོ་སོའི་བོད་པ་མི་ཡིན་ནའི་དཀའ་ངལ་ཅིག་འཕྲད་དུས་ང་ཚོ་བོད་པ་རེད་རྒྱ་གར་རེད་འདི་ལབ་ཡོད་མ་རེད། རོགས་པ་ཡིན་གཅིག་མིན་གཅིག་བྱེད་དགོས་རེད། བོད་པ་ཚང་མ་རྒྱ་གར་དང་ག་རེ་ནས་མི་གཅིག་རེད། རོགས་པ་ཡིན་གཅིག་མིན་གཅིག་བྱེད་གསུང་གི་འདུག་འོ་དེ་ད་ཨིན་ད་བྱེད་ན་ཡག་པོ་འདུག་ད་ང་ཚོས་ད་ལྟ་མེག་ལོར་དེ་བ་རྒྱག་རེས་ཤོར་ཡོད་དེ་བྱེད་དུས་ང་རོགས་པ་བྱེད་མཁན་ཡོད་མ་རེད། རོགས་པ་བྱེད་ཀྱི་མ་རེད་ཅེས་ང་ཚོ་བོད་པ་མི་གཅིག་ལ་སྐྱོན་གཅིག་ཤོར་ནས་མཉམ་དུ་ཚུད་རེད། མཉམ་དུ་ཚུད་རེད་ལབ་ཡ་དེ། དཀའ་ངལ་མཉམ་དུ་ཚུད་ཀྱི་རེད། ད་ད་གིན་ཁྱེད་རང་གིས་གསུང་མདོག་ཁོར་ཡུག་སྐོར་ལ་ཁོང་ཚོ། Hello, excuse me. ये लोग, ये उठाना please. Can you pick the garbage, please? हाँ, नीचे फेंक दिया है ना, वो डस्टबिन में डालिए। ये सब उठा लेना। Thank you. अच्छा नहीं है ना। Thank you ji. वहाँ है, या पीछे भी है आपको। Thank you, thank you. हाँ, जो འདི་ལ་འོ། ཨ་ནི། Thank you. वहाँ है डस्टबिन। यहाँ है ना वो। हाँ, वहीं फेंको। ए भैया, भी फेंको। डस्टबिन का है, भाई साहब। भैया। ये यहाँ का गार्बेज है, यहाँ पे डस्टबिन लगा दो, यहाँ पे रख दीजिए। हाँ। लगा रहे हैं आप? हाँ। वहाँ पे डस्टबिन कहाँ है आपका? हाँ तो वहाँ पे डालिए, वो कहाँ है डस्टबिन? हाँ, यहाँ डालना। रखो, यहाँ रखो। यहाँ। मैडम जी, गाय आता पूरा अच्छा, अच्छा, उनके तो कुछ शिकायत आएगा, लेकिन उन लोगों को पता नहीं है ना कि डस्टबिन कहाँ है, तो पता होना चाहिए ना। हाँ, thank you. हाँ, thank you ji. ཨ་ནི་ད་ལྟ་ང་ཚོའི་གི་བཀའ་མོལ་དེ་དེ་རུ་ད་ད་ལྟ་གཅིག་ལ་གནོད་སྐྱོན་རེ་བྱུང་བ་ཡིན་ན་གཞན་པ་གི་ཇུས་གཏོགས་མ་བྱེད་ཡ། ཇུས་གཏོགས་བྱས་ན་ང་ཚོ་མཉམ་དུ་ཚུད་ཀྱི་རེད་ལབ་ཤོག་ཨ། དེ་དང་འདྲ་བའི་གི་ད་ལྟ་ང་རང་ཚོ་བྱུང་སོང་ཨ། ད་ལྟ་གད་སྙིགས་ས་ལ་གཡུག་རྒྱུ་དེ་ལ་ང་ཚོའི་གི་ཇུས་གཏོགས་བྱས་ནས་ཡར་འགྲོ་ལབ་ཡ་ཅིག་འདུག་ཨ། དེ་ང་ཚོའི་གི་ཁོར་ཡུག་དོན་དག་ལས་ང་ཚོའི་གི་ཡང་དེ་རྒྱ་གར་མི་མང་པོ་འདུག་ང་ཚོ་དཀའ་ངལ་ཆགས་སྲིད་ཀྱི་རེད་བསམ་སྲིད་ཀྱི་རེད་ཨ། ང་ཚོས་བསམ་ནས་འགྲིག་གོ་རེད་ཨ། ཡིན་ནའི་ཇུས་གཏོགས་བྱེད་པ་རེད་ཨ། སོ་དོན་དག་དོན་ལ་སླེབས་དུས་རེད་ཨ། གལ་ཆེན་པོ་ཡིན་དུས་ཇུས་གཏོགས་བྱེད་དེ་ང་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་ལ་རེད་པས་ལ། རེད། ང་ནི་ག་བ་ཨེ་ནས་ཇུས་གཏོགས་བྱེད་ཀྱི་ཡོད་རེད་བ། ག་བ་འགྲོ་ནས་གད་སྙིགས་གཡུག་ནས་ང་རང་ཇུས་གཏོགས་བྱེད་ཀྱི་ཡོད། ག་ཅི་ལབ་ན། གད་སྙིགས་མ་གཡུག་ལབ་ཀྱི་ཡོད་རེད་བ། ཡ་གད་སྙིགས་བླུག་ས་ཕ་གིར་ཁོ་ཡི་ཡོད་རེད། ཡང་མེད་ན་གད་སྙིགས་ཆུང་ཆུང་གི་ཤོག་འདྲ་བོ་སྦག་སྦག་ལ་བླུག་ནང་པ་ལ་གཡུག་ལའོ། དེ་བྱས་ན་ཡག་པོ་འདུག་ཨ། ཡིན་དེ་མི་འདུག་ཨ། ང་ཡི་འདི་གོམས་གཤིས་དེ་ཡོད་བ། གད་སྙིགས་འགྲོ་བྱོས་ན་ཁོ་ཚོ་ནང་ཁྱེར་འགྲོ་ཉེན་ལྡན་པ། ཨ་ནི་ད་ལྟ་དེ་ག་ལ་གཅིན་པ་དང་དེ་གའི་ལམ་ཁ་ཟུར་དེ་བ་ལ་སྣང་མེད་འདྲ་བོ་བཏང་བྱེད་དུས་ནི་བཟོ་འདུག་ཨ། ལའོ། བུ་ནི་གསང་སྤྱོད་ལ་ཧྥི་རི་རེད། གོ་བ་བཏང་ནས་གསང་སྤྱོད་ཧྥི་རི་རེད། བུ་མོ་སྒོར་མོ་5་རེད། འདི་ག་རེ་ཡིན་ན་འདི་ཕོ་མོ་གི་དབྱེ་བ་ཅན། ओ मेरा चाय यहाँ रखना प्लीज। नहीं, क्यों कहना, ये सब यहाँ फेंका, इसलिए और आपको सफाई करना पड़ेगा बाद में, है ना? अब यहाँ रखेगा, हाँ। गाय आता है, पूरा कचरा कचरा करता है। अच्छा जी, ओके। सो, हाँ, हाँ, ठीक है। अभी ये मेरा, ये है ना, एक है। བཀྲ་ཤིས་སྒྲོལ་མ་ལགས་ཁོ་རང་ནམ་རྒྱུན་ནས་ཡར་མར་འགྲོ་མི་འདྲ་མིན་སྣ་ཚོགས་མཉམ་པོ་བཀའ་མོལ་གནང་ཅིག་འདུག་ལྟ་དུས་ཆོབ་ཀྱི་ར་འགྲོ་ཅིག་མཐོང་ངེས་ཡོད་སྲིད་ཀྱི་རེད་ཟེར་བ། ཡིན་ནའི་དེ་མཉམ་དུ་དེ་ནི་སྐད་ཆ་ཡག་པོ་བྱས་ནས་བཤད་ད་ར་མི། དོན་དང་ལྡན་པའི་གི་སྐད་ཆ་བཤད་ད་དངོས་གནས་མདོ་སྟོད་ཀྱི་སྤྱི་འཐུས་ལ་བསྐོས་པ་ཡིན་ན་བསྐོས་ཆོག་པ་ཅིག་རེད་ཞུ་ཡ་ཡིན་པ། འོ་འདི་ཞུ་ཡ་ཡིན། इसलिए तो ये कचरा का वजह से ना ये पंखा हो जाता है। एनवायरनमेंट। ये क्योंकि उन लोग ये पढ़ाई लिखा, उन लोग बाहर से आया, लेकिन है ना, बोलना आपका काम है। मैंने तो अभी आगे फैक्ट्री में मैंने बोला था इनको। नहीं, क्योंकि जो मेरे को इतना गुस्सा होता है, पता नहीं, ये सब पढ़ाई लिखा है। मैंने इनसे कचरा उठाना था। हाँ। नहीं, जो मैंने पहले से बता दिया मैंने, क्योंकि यहाँ पे फेंकेगा बोल कर, सिर्फ यहाँ फेंकेगा। उठाना था इनको, बोला अंदर रखो डस्टबिन। हाँ। उधर मत रखो, वो अभी जो बाद में हम देखेगा ना, फिर आपको बोलेगा तो देना। हाँ। वो वाला ना, वो वाला बंद कर दो। ये ना डस्टबिन के ऊपर ये। ཨ་ནི་ད་ཤི་མ་ལ་སྒྲིག་འཛུགས་དགོས་པ་རེད། སྒྲིག་འཛུགས་དགོས་ང་ཞུ་རོགས་གནང་། ཝོ་ལན་ཊི་ཡར་གྱི་འདི་རེད། ད་དང་བླངས་ཚོགས་པ་གི་བྱི་དོར། ཞུ་དང་། དང་བླངས་ཚོགས་པ་གི་བྱི་དོར། ང་བྱི་དོར་དཔེ་ཡོད་རེད། དེ་པོ་ཛི་ཤན་དེ་མིང་ལ་ག་རེ་རེད་ལ། བྱི་དོར་གྱི་འགོ་ཁྲིད། བྱི་དོར་འགོ་ཁྲིད། འགོ་ཁྲིད། བྱི་དོར་འགོ་ཁྲིད། ཨ་ནི་གྲོས་ཚོགས་ནང་ལ་ཁྱེད་རང་གི་པོ་ཛི་ཤན་དེ་ག་རེ་ཡིན་ན། ཁོར་ཡུག་ཁོར་ཡུག་གི་མི་ནི་སི་ཊར་ལ་ག་ལབ་ཡོད། ད་དེ་རེད། མི་ནི་སི་ཊར་ལབ་ན། ཁ་ལ་ད་མི་ནི་སི་ཊར་ལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། གཟིགས་མཁན་ཚང་མ་ལོ། ཨ་ནི་ཁོར་ཡུག་གི་མི་ནི་སི་ཊར་ལ་བོད་སྐད་ནང་ལ་ག་རེ་ལབ་ཀྱི་རེད། ད་ཨིན་ཇི་གི་མི་ནི་སི་ཊར་ལབ་ཡ་དེ་ལ། དཔོན་པོ་ནི་ལབ་མ་རེད་བ། དཔོན་པོ་ནི་ལབ་མ་རེད། ཨོ། བཀྲ་ཤིས་བདེ་ལེགས། ན་མ་སི་ཏེ། ན་མ་སི་ཀ་རམ། ས་སི་ཀལ། ཨོ། ད་ད་ལྟ་ཌལ་ལེག་ཅིག་འདུག་ཨ། ད་ལྟ་ཕ་གིར་གཟིགས་དང་། འདི་ཞུ་ཨ། དེ་གི་ཌལ་ལེག་འདུག་ཨ། འདི་སྐམ་སྐམ་རྐྱང་རེད་འདུག་ཨ། འདི་བར་ལ་གྲུ་གཟིངས་ཅིག་འདུག་སྔོན་མ་ཡིན་ན་ཆུ་སྒང་གྲུ་གཟིངས་འདི་འགྲོ་འོ་རེད། རེད་རེད་ཨ། ད་ལྟ། སྔོན་མ་ང་ད་ལྟ་ གསུངས་དང་། འདི་འགྲོ་གིན་ལ་ཕུ་ཆུང་ཆུང་གི་ལས་བྱེད་དུས། ལའོ། ཆུ་དེ་ཡོད་དུས་སྐྱིད་པོ་ཡོད། ང་དྲང་པོ་བཤད་ན། ལའོ་ལའོ། དེ་ད་ལྟ་དེ་གྲུ་གཟིངས་དེ་གི་སྦྱིན་བདག་དེ་ང་ཚོ་དཔེ་འཆམ་པོ་ཡོད་རེད། བློ་བཟང་ཕུན་ཚོགས་ལགས་ཐུགས་རྗེ་གནང་། བློན་པོ་མི་ནི་སི་ཊར་ལབ་ན་བློན་པོ་རེད་གསུངས། བློན་པོ་ཁོར་ཡུག་གི་བློན་པོ་རེད། ཡ་ཡ་ཐུགས་རྗེ་གནང་། ད་ང་བྱེད་ཡས་ཀྱི་དམིགས་ཡུལ་དཔེ་ཡོད། ལའོ། ཨ་ནི་རྗེས་མ་ད་ང་ལ་འོས་ཤོག་བསྡུ་མཁན་དེ་ནི་སྐུ་མཁྱེན་ང་རང་མིང་ཐོག་ནས་བླུག་རོགས་གནང་། ལའོ། ཁོར་ཡུག་ཐོག་ནས། ལའོ། ཨོ་ད་མི་གི་སྐོར་ལ་གསུངས་དང་ད་ལྟ། ཨོ་ད་ཌལ་ལེག་དེ། ཁ་སང་ཉི་མ་ང་ཚོའི་ཕ་གི་མཚོ་དེ་དཔེ་སྐྱིད་པོ་ཡོད་རེད། མཚོ་དེ་མ་སྐམ་དེ་དཔེ་སྐྱིད་པོ་ཡོད་རེད། ལའོ། ཁུ་སིམ་དེ་ཁོ་དེ། ཕ་གི་དེ་ཆུ་སྐམ་དེ་ར། ཆུ་དེ་མ་སྐམ་ཉིན་ནས་ཉི་མ་གྲུ་གཟིངས་གསལ་པོ་དེ་རེད། དེ་ད་ཡ་སེང་གེ་གི་གྲུ་གཟིངས་འདྲ་བོ་ཅིག་རེད། ཕ་གི་ལ་འོ་དེ་རེད། ཌྲེ་གོན་ག་ཅིག་གྲུ་གཟིངས་སྔོན་པོ་ཅིག་རེད། དེ་འོ་དེ་དེ་ད་ང་ད་དེ་དེ་ལ་མང་པོ་ཞུས་མྱོང་། ཕྲུ་གུ་ཆུང་ཆུང་ལས་བྱེད་ཕྲུ་གུ་དེ་ཡོད་རེད་བ། ང་ཚོ་ཉི་མ་སློབ་གྲྭ་གི་ཊི་སི་ཝི་ལས་བྱེད་ཕྲུ་གུ་ང་ལྟ་བུ་རེད་བ། འོ་དེ་དེ་འཆམ་འཆམ་ཞུ་ཞུ་ཡོད་དུས་ལ། ཞོགས་ཀས་ཆུ་ཚོད་9་པ་ཡོལ་ནས་ཡོང་། ཆུ་ཚོད་12་བར་དུ་ཌལ་ལེག་ལ་བསྡད། འཆམ་འཆམ་དེ་གི་དཔེ་སྐྱིད་ཡོད། ད་དེ་རྗེས་ལ་ང་དེ་ནས་ཕར་གཡུག་པ་དང་། དེ་རྗེས་ལ་ཆུ་སྐམ། རྒྱལ་ཁམས་ལགས་རེད། མ། རྒྱལ་ཁམས་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ཁ་ཅིག་ང་དང་སོན་ཅིག་ལམ་གྱི་འགྲོ་འགྲོ་དུས། Who is this ལབ་ཡིན་པ། རྒན་ལགས་བདེ་པོ། གཙུག་ལག་ཁང་ཐུག་ས་ཁེ། ཐོ་མ་སི་རྒན་ལགས། རྒྱལ་ཁམས་ལགས་བཀྲ་ཤིས་བདེ་ལེགས། རྒྱལ་ཁམས་ལགས། ངེད་ཀྱི་བུའི་རྒན་ལགས་དང་བུའི་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྒན་ལགས་བཀའ་དྲིན་ཆེན་པོ་ཡིན། ཚེ་བརྟན་ཚེ་བརྟན་ལ་མོ་རང་ནི་དཔེ་དེ་ད་དཔེ་དེ་དངོས་གནས་རྒྱ་གར་ལུང་པ་ག་ས་ག་ལ་ཁྱབ་ནས་ད་དཔེ་དེ་དངོས་གནས་ཁོ་རང་དེ་སྐྱིད་པོ་ཞེ་པོ་བཏང་གི་འདུག་ཕྱི་རྒྱལ་ཨོ་སི་ཀྲི་ཡ་ལུང་པ་ལ་བདེ་བ་ཅན་ཞིང་ཁམས་ཅི་ཡང་འགྲོ་གི་མི་འདུག་ད། མ་རྒན་ལགས་དགུ་བཅུ་གསུམ་ལོ་ག་ཚོད་ཅིག་ཐུག་གོ་རྒན་ལགས་མ། ལོ་མང་པོ་རེད་ད། ར། རྒན་ལགས་བཀའ་དྲིན་ཆེན་པོ་ཡིན་ད་ཡ། ཨའི་རྒན་ལགས་སིང་ལ་ཟ་ཁང་རང་ཡོད། ད་ལྟ་ཨོམ་ཟ་ཁང་ཨོམ་ཧོ་ཊེལ། ལགས། ཊེང་གལ་བོཊ། ག་ལ། ཊེང་གལ་བོཊ་ས་ཨ་ནི་མ། རི་ཊ་ཡར་རུམ་རི་ཊ་ཡར་རི་ཊ་ཡར་རུམ། ཨ་ནི་རྒན་ལགས་རྒན་གསོ་རེད། ཨོ་ཡིན་ད། ཨ་རྒན་གསོ་གྲོགས་མི་འདུག་ཨ་རྒན་ལགས་ད་དཔེ་ཕིཊ་རེད་ད་དེ། 3་years old རེད་ད་དེ་རྒན་ལགས་སིང་ཡོད་རེད། དགུ་བཅུ་གསུམ་རྒན་ལགས་མ་ཐུགས་རྗེ་གནང་ལོ། མཇལ་ཁ་ཡོང་ན་འགྲིག་ར། ཨ་འདི་ཡིན་ད་ཡིན། ལགས། མཇལ་ཁ། མཇལ་ཁ་ཞུ་ཡ་ཡིན་པས། མཇལ་ཁ་ག་རེ་བྱེད། མཇལ་ཁ་ལབ་ན་འདི་ལ་འོ་ད། To meet, to meet. I would love to meet you. Oh, yes, okay. Oh, yes, okay. Okay, okay. Why not? Now you are not going to Europe? No, not yet, not yet. Not yet. Now few months. How many months? Left. One Still 2 months left. Oh, it's still 3 months left. 2 months. No, no, 2 months. 2 months, རྒན་ལགས། Oh, then still there's a lot of time. Yeah. To visit different places. Yes, རྒན་ལགས, yes. All India. All India tourist. I think Saddam Singh also came back in our TCV. Aha, okay. Have you not met? No, no, I haven't met him yet. He transferred from Bylakuppe to here. I met him in Bylakuppe. First he got transferred from here to Bylakuppe. Yeah. Now he Bylakuppe to here. Oh. I think he, ཨ་ནི་རྒན་ལགས། What is the secret of your youth? ཤོད་ཤོད་འགྲོ་འདུག་རྒན་ལགས་ག་རེ། Nothing, nothing. Just going walking. And eating daddle. Eating daddle. སྲོག་ལ་ཉེན་ཁ་མེད། Yeah, daddle. འབྲས་དང་ད་ལི་ཟ་ན་སྲོག་ལ་ཉེན་ཁ་ཡོད་མ་རེད། Very less meat. གཟིགས་དང་། ཨོ་རེད། ཤ་ཉུང་ཉུང་མཆོད་ཀྱི་ཡོད་གསུངས་སོང་། Very less meat. མ་རེད། ད་ལྟ་ཚེ་བརྟན་ཆོས་སྒྲོན་ལ་ང་རེད་བ། ད་ལྟ་རྒས་ཆེ་མི་འདུག་ལ་མི་མང་པོ་ལབ་འདུག་ང་ཁ་ཤས་ལབ་ན། ད་ལྟའི་བོད་ཁྱིམ་འབྲས་དང་ད་ལི་ཟེར་བ། རྒན་གོག་བྱས་མི་འདུག་ཨ་ལས་དངོས་གནས་རེད། གཞོན་རུ་གཞོན་རུ་མ་ཤེས། ཨ་ལས། ག་ལ་སྲོག་ལ་ཉེན་ཁ་མི་འདུག་ཨ། རྒན་ལ། འབྲས་དར་ཟ་ན་སྲོག་ལ་ཉེན་ཁ་ཁོ་རང་། འབྲས་དང་ད་ལི་བྱས་ན་སྲོག་ལ་ཉེན་ཁ་ཡོད་མ་རེད་གསུངས་སོང་། དེ་ཨ་ནི་ད་སྤྱི་འཐུས་ལགས་ཀྱིས། ཨ་ནི། གང་ཡིན་ཟེར་ད་ལི་ལ་པྲོ་ཊིན་ཡོད་རེད། ཨོ་རེད་དེ། ཨ་ནི་འབྲས་ལ་ཀར་བོ་ཧའི་ཌེ་རེཊ་ཡོད་རེད། ཨ་ནི་དེ་ལས་ཀའི་ཏིས་ཡོད་ཀྱི་རེད་ཁོ། ལགས། ང་ད་ད་ལྟ་དེ་ག་ལ་ང་ད་ལྟ་ཤ་དཔེ་ཉུང་རུ་བཏང་ཡིན། ག་ལ་ན་ཤ་ཟེར་བ། མིང་ལྟ་དུས་ཤ་ཤ་ལབ་དུས་རྫིག་པོ་མཐོང་གི་འདུག་ཡག་པོ་ལྟ་དུས་གཟུགས་པོ་འཕྲོ་བརླག་བཏང་ཉེན་རེད་ཤག See you. Okay. After a while. རྒན་ལགས། བའི་རྒན་ལགས། ཤ་ཟེར་བ། གཟུགས་པོ་ལ་དཔེ་ དེ་ལངས་དགོས། ག་འདྲས། དེ་ལངས་ད་དེ་ལངས་དགོས། རྒྱབ་ལ། ཤ་ཟ་ན་གཟུགས་པོ་ལ་དཀའ་ངལ་འདུག་ཟེར། ཤ་ཟ་ན་གཟུགས་པོ་ལ་དཔེ་དཀའ་ངལ་འདུག་དངོས་གནས་བསམ་བློ་ཡག་པོ་བཏང་རོགས། ང་ཚོ་ཤ་ཤ་ལབ་དུས་དཔེ་དགའ་མདོག་བྱེད་འདུག་བསམ་བློ་ཡག་པོ་བཏང་རོགས། ཤ་དེ་ཡག་པོ་མི་འདུག་བསམ་བློ་ཡག་པོ་བཏང་རོགས། གཟུགས་པོ་དེ་ལྗིད་ཁོག་ཆེན་པོ་བྱས། ཨ་ནི། དེ། ར་དང་བྱ་དེ་དེ་གའི་སྙིང་རྗེ་འདུག་སྲོག་ཅིག་འགྲོ་དུས་སྙིང་རྗེ་འདུག་ཟ་དུས་ཞིམ་པོ་འདུག་ད། ད་ལྗིད་ཁོག་ཟ། ལྗིད་ཁོག་བསམ་བློ་ཡག་པོ་བཏང་རོགས། ཨ་ཙི་བསམ་གྱི་འདུག་དེ་གའི་ང་ཚོ་དབང་ཆེ་ལ་མི་དེ་གའི་མི་ལུས་སྐྱེ་བ་ལེན་ནས་ཨིན་དེ་དབང་ཆེན་པོ་འདུག་བསམ་གྱི་འདུག་ང་རང་བསམ་བློ་བཏང་ད་ང་ཚོའི་གི་རྒྱ་ནག་རྒྱ་མི་གཞུང་དེ་ཡིན་དབང་ཆེན་པོ་ཞིག་མཐོང་གི་ཡོད་རེད་ད། རེད། ད་དུད་འགྲོ་དེ་ཚོའི་གི་ང་ཚོའི་དབང་ཆེན་པོ་ཞིག་མཐོང་གི་ཡོད་རེད། ག་ཅི་ལབ་ན་ང་ཚོའི་གི་ང་ཚོའི་མི་གི་རེད་བ། ང་ཚོའི་མི་ལ་ལབ་དགོས་ཡ་ཚལ་དང་ཤ་མེད་ནའི་ཚལ་དང་ག་རེ་ཟ་ནའི་འགྲིག་གོ། མི་དབང་ཆེ་དྲགས་ཚལ་དེ་བེད་སྤྱོད་ཉུང་བ་བཏང་གི་འདུག་བ། ཤ་དེ་བེད་སྤྱོད་མང་བ་བཏང་། འདི་ཡག་པོ་མི་འདུག་ད་ག་བ་ད་ག་བ་ཡིན་ནའི་ད་ཕྱི་རྒྱལ་ལུང་པ་བོད་པའི་ལུང་ག་རེ་རྒྱ་གར་ལུང་པ་ཚང་མ་ཡིན་ནའི་ཤ་དེ་ཀུ་ཅི་ཀུ་ཅི་ཉུང་རུ་བཏང་ན་རོགས་གནང་། ལགས་སོ། ཚལ་དེ་མང་པོ་བེད་སྤྱོད་བཏང་ན་གཟུགས་པོ་ལ་ཡག་པོ། ཨ་ནི་ཤ་མདོག་དེ་ཡག་པོ་ད་ང་གཟིགས་ད་དེ་ང་ཚོ་ཉི་མ་ཁ་ཤས་ཤིག་འགྲོ་སོང་། ཤ་མདོག་དཔེ་ཡག་པོ་ཆགས་སོང་དེ་གཟིགས་ད། འོ་འདུག་ད། བྱུག་གི་དེ་མེད་ཆེ་བྱུག་ཡོད་མ་རེད། སི་ཀི་རེཊ་ཡོད་མ་རེད་དེ་རྒྱབ་ལ། དེ་ཡོད་མ་རེད་ཆེ། དེ་སི་ཀི་རེཊ་ཡོད་ར་གཞན་དྲན་ཞེ་དལ་མང་ཙམ་མཆོད། ང་མ་ད་དེ་གཞན་དྲན་ཞེ་དལ་མང་པོ་མཆོད་རེད་བ། ནས་ད་ཡང་གཞན་དྲན་མང་པོ་གཞན་དྲན་ཞེ་དལ་མང་པོ་མཆོད་སོང་ན་ཡང་དཀའ་ལས་ཡོད་ད། ཁ་ཤས་ཡང་བྱེ་མ་ག་ར་ཉུང་ཤི་འདུག་བ། ཨ་ལས། གཞན་དྲན་མཆོད་སོང་ན་ཁོ་ཚོས་ཡང་ང་ལ་སྣང་བ་འགྲོ་གི་མ་རེད། ད་དུང་བྱེ་མ་ག་ར་གི་བརྒྱ་ཆ་དེ་མང་རུ་བཏང་གི་འདུག་བསམ་ནས། ཨ་ལས། ཨ་ནི་གཞན་དྲན་མཆོད་ན་གཞན་དྲན་དམར་པོ་དེ་མཆོད་རོགས་གནང་། གཞན་དྲན་དམར་པོ། གཞན་དྲན་དམར་པོ། གཞན་དྲན་དམར་པོ་གཞན་དྲན་རྒྱ་སྨུག brown rice ལ་ཞིག་brown rice དེ་མཆོད་ན་ཡག་པོ་ཡོད་རེད། གཞན་དྲན་དཀར་པོ་དེ་མ་མཆོད། དམིགས་བསལ་བཱས་མ་ཏི་ཅིག་འདུག་བ། དེ་དྲི་མ་ཞིམ་པོ་གོ་ཆེན་པོ་ཡོད་རེད། ཡིན་ནའི་དེ་གི་ན་ཚ་མི་སྐྱེ་དགོས་ས་ཏག་ཏག་སྐྱེ་ས་རེད། དེ་རེད། དེ་དཔེ་དཀའ་ངལ་འདུག་ད་ད་ང་འབྲས་དེ་གི་དཔེ་དཀའ་ངལ་འདུག་ཨ་ནི་བག་ལེབ་མཆོད་ན་ཡང་བག་ལེབ་ཨ་ཊ་གི་བག་ལེབ་བྱས་མེ་ད་བག་ལེབ་དེ་མ་མཆོད་རེད། ཨ་ཊ་ནག་པོ་དེ་ཡག་པ་རེད། མེ་ད་དེ་གི་ཡང་མེ་ད་དེ་ཟ་དུས་ཞིམ་པོ་ཡོད་རེད། གཟུགས་པོ་ལ་གནོད་མང་ཡོད། མཁྱེན་སོང་ཨ། ད་དེ་ཁོ་རང་ཁེ་དབང་རེད། ད་ཁོར་ཡུག་གི་ཁེ་དབང་རེད། ཨ་ནི་ཟས་བཅད་རིགས་ཀྱི་ཐོག་ནས་ཁེ་དབང་རེད། མཁས་དབང་བཀྲ་ཤིས་སྒྲོལ་མ་ལགས། PhD holder། ལགས་རེད། མཁས་དབང་། ཡུ་ནི་ཝར་སི་ཊི་ག་ནས་ཐོན་རྒྱུ་རེད། University Yes Mass Course. Yes Mass Course. Yes Mass Course འཕགས་པའི་རྒྱུ་མ། ད་Yes Mass College ད་ལྟ་ལོ་རིམ་ད་ལྟ་བདུན་པ་དེ་རེད། ད་ལྟ་ཉི་མ་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་བ་ནི་ཕེལ་ལེ་ལེ་ལེ་ད་ལྟ་ཡར་ཡར་བཏང་ད་ལྟ་ལོ་རིམ་བདུན་པ། ད་ལོ་རིམ་བརྒྱད་པ་སླེབས་འགྲོ། སྤྱི་ཟླ་གསུམ་པ་དེ་རྫོགས་ན་ལོ་རིམ་བརྒྱད་པ་དེ་སླེབས་ཡོད། ང་རང་ཨུ་ཚུགས་བརྒྱབ་ནས་ད་ང་རང་ཨུ་ཚུགས་རྒྱག་གི་ཡོད་རེད་བ་ཡ། ད་ང་འདི་བྱས་ན་ཨ་ནི་ད་ང་མ་ཤི་བར་དུ་ང་རང་གི་དམིགས་ཡུལ་དེ་བོད་ལ་འགྲོ་ཡས་ཀྱི་དམིགས་ཡུལ་དཔེ་ཡོད། ང་ཕྱི་རྒྱལ་དང་བོད་ལ་འགྲོ་ན་རྩེ་པོ་ཏ་ལ་བོད་རང་ལ་འགྲོ་ཡས་ཀྱི་first option བོད་དེ་ཡིན། རྩེ་པོ་ཏ་ལ་འགྲོ་ཡས་ཡིན། ང་བོད་པ་གཙང་མ་བཀྲུས་ནས་མ་ཐར་རྒྱུ་དེ་ཡིན། ག་ཚོད་རིན་ས་བོན་ཆུ་ནས་དྭངས་མ་རེད། མ་ད་ཕི་ནལ་དང་ཧར་པིག་གི་འདི་བླུགས་ནས་དྭངས་མ་རེད། མི་ལུག་སེམས་དར། ཨ་ལས། ང་ད་འགྲོ་ཡས་ཡིན་རེད་བ། ལགས་ལགས། ད་ཡིན་ནའི་ང་བོད་ལ་ཅིག་ང་རྒྱ་མི་གི་ཅིག་ཞུ་བྱེད་དུ་ལ་ན། ཀོན། སོང་། ད་མ་རིག་གོ་ཡོང་གི་འདུག Thank you. अभी आएगी, आएगी. ཨ་ནི་ར། ད་ངེད་ཀྱི་ད་བོད་ལ་འགྲོ་ན་ར་བ། ད་ང་བོད་ལ་གལ་སྲིད་ཐར་ན་ར། ད་བི་ཟ་ཞུས་ནས་ཐར་ན། བོད་ལ་ད་ང་རང་གི་རྒྱ་མི་གིས་ང་གཅིག་ཕ་གི་ལ་ཆབ་སྲིད་ཐོག་ནས་ཅིག་སྐད་འབོད་དང་འགྲིག་གི་འགྲོ་འདུག་ལབ་ན། འོ་འོ་ལབ། ང་རང་གི་ཕ་གི་རྒྱ་མི་ཁོ་རང་ཚོ་མདུན་ཁོ་རང་ར་བ། ས་སྣུམ་ཤོད་མེ་ར་བཏང་ཡིན་ང་རང་། སྐུ་ལུས་མེ་འོ་དེ་ཡག་ཤོས་རེད། ང་རང་གི་དངོས་གནས་ང་རང་འོ་དེ་དམིགས་ཡུལ་ཡིན། ལ་ཤི་ན་ཧའོ་མེད་ར་བ། ད་ང་རང་དམིགས་ཡུལ་ད་མ་ཤི་ན། འོ་དེ་ངའི་ཌྲིམ་འདི་རེད་ད། ངའི་ཌྲིམ་དང་པོ་དེ་བོད་ལ་འགྲོ་ཡས་ཀྱི་དམིགས་ཡུལ་ཡིན། འོ་དེ་ད་ང་རང་འོ་དེ་ད་ལྟ་ང་རང་གི་སྨོན་ལམ་རྒྱག་གི་ཡོད། བོད་ལ་ཐར་བ་ཤོག་ལབ་ནས། ད་ཕལ་ཆེར་ཙམ་ཅིག་རག་མ་རེད། ཧན་དེ་རྒྱ་མི་གིས་རྟགས་རྒྱག་ཚར་ཡོད་རེད་ད། ངར་པོ་བཤད་རྒྱུ་བཤད་མཁན་དེ་ཚོ་དེ་ཨེམ་བྷ་སི་གི་སྐད་འབོད་སྐབས་སུ་དེ་ཁོང་ཚོ་ཨོ་སི་ཀྲེ་ལི་ཡ་ཅིག་ན་པར་རྒྱབ་བྱེད་ཀྱི་འདུག་རྒྱ་ཁོ་གི་རྒྱ་མི་རྒྱ་མི་ ད་ང་ཡོད་རེད་ད། མང་པོ་ཁྱེད་རང་གི་པར་ད་ཡ་བེད་ཁོ་ར་ཁྱོད་ཚར་ཡོད་རེད་ད། གཙང་ནི་རག་མ་རེད། ད་བི་ཟ་རག་མཁན་དེ་ཚོ་ཡ་ཁ་སྙན་པོ་བཤད་འགྲོ་མཁན་དེ་ཚོ་ཡང་བི་ཟ་རག་འགྲོ་རེད་བསམ་གི་འདུག་ངས། ཁྱེད་རང་ད་རྩ་བ་ཉིད་ནས་རག་མ་རེད། ནའོ། མི་ནས་ང་རང་ཐབས་ཤེས་ཅིག་བྱེད་ཡིན་ད། ལགས་སོ་ལགས་སོ། མ་ཤི་ཉིན་ནས་ད་ངེད་ཀྱི་ཌྲིམ་བརྗོད་རོགས། འོ་དེ། ཨོ་སྐར་མ་གཅིག་གོ་མ་རེད་གོ། Yeah, come here, come. Miss Mariko is coming. ཡར་ཤོག་ད་ཡར་རོགས་པ་སུ་ཁྲིད་ལེ། སྙིང་རྗེ་ཁྲིད་ལེ། ཨ་མ་ད་མ་རི་ཀོ་སྟོན་གོ་ལོ། Wow, look at you and your friend. Oh my God! Look on the ramp, Miss Mariko and Mr. Kai. Oh, Lata. Just saw you. Hi, everyone. We're talking about. Yeah, it's བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚ་ཐོང་པ་ཤི་མ་ཤི་ཏོ་ཡི། འདི་ཚ་ན་འདི་ཆུ། ཨ་ལེ་འོ་འོ། གང་ལ་ཏོ། Okay, welcome. Hi, Kai. Welcome, welcome. Okay. ཨོ་ཨོ། ཨ་བེ་ཀེ་ཀེ་ཏོ། ང་འགྲོ་གེ། ཨོ། ཁོ་རང་གཉིས་འགྲོ། ཨ་གོ་རོ་གོ། ཡ་བེ་ར། ཆོ་རེ་ཆེ་བི་བེ་ཏྲ་ཡ། ཁ་ན་ང་ཚོ་དེ་ མ་ད་ང་ཚོ་འདི་རེད། ང་ཚོ་གི་ད་ལྟ་TCVགི་ལས་ཀ་བྱེད་མཁན་ཁོ། ཁོ་རེ་ལས་ཀ་བྱེད་མཁན། རེད། ང་ཚོ་TCVགི་ཐུག་པ་བཟོ་མཁན། ཨ་ལེ། རེད། ཤ་ད། नमस्ते भाई साहब। नमस्ते जी। नमस्ते। आप TCV में काम करते हैं क्या? हाँ जी, कौन सा काम? थुप्पा। हाँ? थुप्पा में। अरे, आप क्या बोलते हैं? थुप्पा बनाते हैं TCV का। कैसा? नूडल्स। བོད་ཁྱིམ་སློབ་གྲྭ་ལ་ང་ཚོ་སྤུ་གུ་མང་པོར་ཞལ་ལག་བཏང་དགོས་ར། ཞི་དུ་བཟོ་མཁན་ཁོ་རང་། ཨ་ཧ། कितना बार बनाता है थुप्पा? ये सुबह बनाता है तो होम के लिए, बच्चों के लिए बस। अच्छा, बढ़िया। चंगे। Okay, thank you. ལགས་སོ། ད་མི་རེ་མ་རི་ཀོ་དང་ཁོ་རང་གི་གྲོགས་པོ་ཁའིལ་ཕེབས་ཤག་ཇ་འཐུང་ག་ཤོག་གསུང་གི་འདུག་ཨ་ནི་ང་ཚོ་ཡང་མ་ཅིག་གྲོགས་པོ་ནི་ཅིག་ཇ་འཐུང་། ད་ལྟ་ང་དེ་སླེབས་རོ་ཨ། མེ་གི་ཅིག་ཟ་ཡིན། ཨ་ནི་དེ་ནས་ཇ་ཀ་ཡི་ཆེན་པོ་མི་འདུག་ཨ་ནི་ཇ་ ཅ་མོ། ཨོ་ཅ་མོ། ཅ་མོ། གཞུང་གི་ཅ་མོ། ཨོ། ཇ་ཀ་ཡི་ཆེན་པོ་མི་འདུག་ར། ཨ་ནི་ང་ཇ་ཉུང་ཉུང་སྟེར་ར། ང་ཡ་འཛམ་གླིང་ནང་ལོགས་ལ་ད་ཟས་བཅད་རིགས་རྫོགས་རྒྱུ་གི་ཚོར་བ་འདྲ་ཅིག་སླེབས་ནས་ལྟོགས་ཤི་རྒྱག་ཡས་ཀྱི་ཚོར་བ་འདྲ་ཅིག་སླེབས་ཀྱི་འདུག་ཨ་ཡ་ཇ་དེ་འདྲ་ཉུང་ཉུང་སྟེར་ར། ང་ག་དུས་ནས་མོག་ཆེན་པོ་དགོས་ལབ་ཀྱི་ཡོད། མོག་ཆེན་པོ་མི་འདུག་ཆེ་ཤོས་འདི་རེད་ཤག་འདི་རེད། ང་ཚོ་གི་ཉི་མ་TCVལ་མོག་འདི་ལས་སའིཛ་ཌ་བལ་རེད། ཨོ། ད་ད་ལྟ་དེ་ཁོ་གི་དེ་ལ་སྒོར་མོ་10་རེད་ཇ་དེ་ལ། ད་དེ་ཆེ་ཤོས་རེད་འདུག་ཨ་མོག་ཨ་ནི་ང་དེ་འདྲའི་གཅིག་གི་འདོད་ཁང་མ་རོ། ཨ་ནི་ངས་དེ་འདྲའི་གསུམ་བཏུང་ཡིན་པ་ད་ལྟ། མོག་དེ་འདྲའི་གསུམ་བཏུང་ཡིན་ང་རང་གཅིག་གི། ད་རེས་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ང་ལ་བས་ཕ་ལོབ་བཏང་སོང་། ཁ་ཅིག་ལབ་ན་ང་ནམ་རྒྱུན་ཇ་མང་པོ་བཏུང་བསྡད་མཁན་དེ་རོ། ང་ད་རེས་གཉིས་བཏུང་དུས་ཁྱེད་རང་གིས་གསུམ་བཏུང་སོང་། ང་ད་དཔེ་ཆག་ལངས་སོང་། ད་ད་རེས་ཆག་དཔེ་ལངས་སོང་། ཆག་ལངས་སོང་། ཨ་ཡ་ཡ། ཡ་ཡ་ཚང་མ་ལོ། So welcome again. Very soon. ཨ་ནི་ ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མཉམ་དུ་ལ་བསྟན་ཀུན་གསལ་བི་ལོག་གཟིགས་མཁན་ཚང་མ་ལ་སྙིང་དབུས་ཡོང་ཡས་ཀྱི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 Catch you later.